ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དུས་རབས་19པའི་འགོ་སྟོད་ཡས་མས་ནས་བཟུང་བྱས་ད་ལྟ་བོད་བརྒྱུད་ནང་བསྟན་ལ་བླ་མ་ཡི་ཛམ་མམ། བླ་མའི་ཆོས་ལུགས་ཞེས་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་མ་ཡིན་པའི་གི་གླེང་གཞི་བྱུང་བྱས་དེ་འདྲའི་དཔེ་དེབ་ཀྱང་མང་པོ་ཞིག་བརྩམས་ཡོད་པ། དེ་ལྟར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དུ་དར་བའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ནི་མདོ་སྔགས་ཚད་མ་དང་བཅས་པའི་ཚང་ལ་མ་ནོར་བའི་གི་སངས་རྒྱས་ཀྱི་བསྟན་པ་ཞིག་ཡིན་ཞེས་སོགས་ཀྱི་བཀའ་སློབ་དུ་མ་སྩལ་ཡོད་པ་རེད། གནད་དོན་དེ་དང་འབྲེལ་བྱས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་སློབ་དཔོན་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་རིན་པོ་ཆེ་མཆོག་གིས་ད་ལྟ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་མཚན་ལ་དགུང་དུ་འདེགས་པའི་མཛད་ཆེན་ཞེས་པའི་གི་བརྗོད་གཞི་གི་ཐོག་ནས་དཔྱད་རྩོམ་ཞིག་སྤེལ་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་གནད་དོན་དེ་དང་འབྲེལ་བྱས་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་རིན་པོ་ཆེ་མཆོག་དང་གླེང་མོལ་ཞུ་གི་ཡིན། ཐོག་མའི་ཆ་ལ་ཡང་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་གི་ཡིན་ལགས། ལགས་སེ། ད་ངེད་ཀྱི་དྲི་བ་དང་པོ་དེ་འདི་ཞིག་ཆགས་ཀྱི་འདུག་ད་ལྟ་ད་དེ་སྔོན་ཡིན་ན་ད་ལྟ་བོད་བརྒྱུད་ནང་བསྟན་ལ་བླ་མ་ཡི་ཛམ་མམ་ད་བླ་མའི་ཆོས་ལུགས་ཞེས་དེ་འདྲའི་གི་འབོད་སྲོལ་ཅིག་བྱུང་ཡོད་རེད་བ་ལགས། ད་ལྟའི་ཆ་ལ་ད་ལྟའི་གི་དུས་སྐབས་ལ་བསམ་བློ་བཏང་བ་ཡིན་ན་ད་ཚན་རིག་རེད། དེ་འདྲའི་མང་པོ་ཅིག་གི་ཐོག་ནས་འབྲེལ་བ་བྱུང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་མཛད་འཕྲིན་དང་འབྲེལ་བྱས་ད་བོད་བརྒྱུད་ནང་བསྟན་ལ་ཡང་ལྟ་སྟངས་ལོགས་ཀ་ཅིག་ཆགས་ཡོད་རེད་བ་ལགས། འདི་ཡིན་དུས་ཙམ་པ་ལ་ནི། ཐོག་མའི་ཆ་ལ་ད་དཔྱད་རྩོམ་དེ་འདྲའི་འདྲ་བོ་ཅིག་སྤེལ་དགོས་ཡས་ཀྱི་དགོངས་པ་འདྲ་བོ་ག་འདྲ་འཁོར་ཡོད། ལགས་སོ་ལགས་སོ། དེ་དང་ད་དཔྱད་རྩོམ་དེ་ད་འདི་དེ་དཔྱད་རྩོམ་དེ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་ནས་དཔྱད་རྩོམ་ཆགས་བསྡད་ཡོད་ར། སྐྱབས་མགོན་རིན་པོ་ཆེ་གིས་དུས་ནས་དུས་སུ་ད་བཀའ་སློབ་མང་པོ་ནང་ལ་གསུང་ཆོས་རེད། དེ་ནང་བཞིན་མི་མང་ལ་བཀའ་སློབ་གནང་བའི་སྐབས་སུ་ང་ཚོ་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་གསུང་གི་རེད། སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་བརྒྱུད་ནང་བསྟན་འདི་གནའ་སྔ་མོའི་མི་དེ་ཚོ་གིས་བླ་མའི་ཆོས་ལུགས་སུ་མིང་བཏགས་པ་དེ་ཡིན་ན་ང་ཚོ་གི་དངོས་གནས་ཚུལ་དེ་བླ་མའི་ཆོས་ལུགས་མ་རེད། དེ་ང་ཚོ་རིགས་པའི་ཐོག་ནས་འགྲུབ་ཐུབ་ཀྱི་འདི་བཀའ་སློབ་མང་པོ་གནང་ཡོད། དེ་འདྲ་གནང་ཙམ་པ་ངེད་ཀྱིས་ད་ལོ་རྒྱལ་བ་རིན་པོ་ཆེའི་སྐུའི་གོ་སྟོན་དང་འབྲེལ་ནས་དགུང་ལོ་90ཕེབས་ཡོང་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་གསང་གསུམ་གྱི་མཛད་པ་དང་འབྲེལ་ནས་ཅིག་དཔྱད་རྩོམ་དུ་སྤེལ་ཐུབ་པ་ཡིན་ན་ཡང་སོ་སོ་ཡིན་ནའི་བསོད་ནམས་བསགས་ཡ་དེ་ནང་བཞིན་རྒྱལ་བའི་མཆོད་སྤྲིན་དུ་འགྱུར་རེད་བསམ་བྱས་ངེད་ཀྱིས་ད་རྒྱལ་བ་རིན་པོ་ཆེ་གི་བླ་མའི་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་བླ་མའི་ཆོས་ལུགས་མ་ཡིན་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་ག་རེ་བསྐྱངས་འདུག་བསམ། འོ་འདི་འདྲས་ཅིག་ངེད་ཀྱིས་རྒྱལ་བ་རིན་པོ་ཆེ་མཛད་རྣམ་དང་འབྲེལ་བའི་ད་ཕྱག་དཔེ་མང་པོ་ཅིག་མཇལ་བྱས་འདིའི་ཐོག་ངེད་ཀྱིས་ད་ལྟའི་འདི་དཔྱད་རྩོམ་ཅིག་བྲིས་པ་ཡིན་ན་ཡང་སྤྱིར་བཏང་འདིའི་ཐོག་རྒྱལ་བ་རིན་པོ་ཆེ་རང་གི་མཛད་པའི་ནང་ནས་ད་ལྟའི་འདི་བླ་མའི་ཆོས་ལུགས་མ་ཡིན་པ་གསལ་སྟོན་གནང་བའི་མཛད་པ་འདི་འདིའི་ཐོག་ལ་ད་ལྟ་དཔྱད་རྩོམ་བྲིས་མཁན་དཀོན་པོ་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཞིའི་སྐོར་ལ་དཔྱད་རྩོམ་བྲིས་མཁན་ད་མང་པོ་ཡོད་རེད། བགྲོ་གླེང་གནང་མཁན་མང་པོ་ཡོད་རེད། གཏམ་བཤད་བྱེད་མཁན་ཡོད་རེད། ཡིན་ན་ཡང་ད་ལྟའི་འདིའི་ནང་ནས་ད་ལྟ་བླ་མའི་ཆོས་ལུགས་མ་ཡིན་པའི་གསལ་སྟོན་གནང་བའི་མཛད་པ་འཕྲིན་ལས་སྐོར་ལ་དེ་མཛད་པ་འཕྲིན་ལས་གལ་ཆེན་པོ་ཆགས་བསྡད་ཡོད། ཡིན་ནའི་འདི་སྒང་ལ་ཞིབ་འཇུག་བྱེད་མཁན་ཏོག་ཙམ་ཉུང་ཉུང་འདྲ་བོར་མཐོང་སོང་། དེ་ལ་བརྟེན་བྱས་ངེད་ཀྱིས་འདི་ཐོག་མར་དཔྱད་རྩོམ་བྲིས་ཡ་གི་ཐོག་མའི་ཀུན་སློང་དང་བསམ་བློ་འདི་འདྲ་དེ་སྐྱེ་བ་རེད་ལགས། ལགས་སེ། དེ་ནས་དེ་དང་འབྲེལ་བྱས་ད་ད་ལྟ་བོད་བརྒྱུད་ནང་བསྟན་ལ་ད་བླ་མའི་ཆོས་ལུགས་ཞེས་འབོད་ཚུལ་འདི་ད་ལྟ་ཚུལ་ཞུ་རོགས། རེད་རེད། འདི་གླེང་མོལ་མ་ཞུས་པའི་སྔོན་དེ་ལ་ད་གང་ལྟར་བོད་བརྒྱུད་ནང་བསྟན་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད། ཨ་ནི་ཡང་བླ་མའི་ཆོས་ལུགས་ལབ་ན་གོ་དོན་ག་འདྲ་ཅིག་ལ་ལེན་དགོས་ཀྱི་ཡོད་མེད་འདི་ཤེས་ཡ་འདི་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཐོག་མར་ད་ལྟ་བོད་བརྒྱུད་ནང་བསྟན་དང་འདིའི་ཁྱད་ཆོས་དེ་ཅིག་འགྲེལ་བཤད་ཞིག་བསྐྱོན་ན། ལགས་སོ་ལགས་སོ། ད་ང་ཚོ་གི་ད་ལྟ་བོད་བརྒྱུད་ནང་བསྟན་ཟེར་ཡས་དོ་དེ་ཡང་སྤྱིར་བཏང་ཐ་སྙད་དེ་ཐོག་བེད་སྤྱོད་བཏང་སྟངས་ཏོག་ཙམ་ཁྱད་པར་ཡོད་རེད། ད་མཁས་པ་ལ་ལས་ཟེར་ན་ད་བོད་བརྒྱུད་ནང་བསྟན་ཟེར་བོད་བརྒྱུད་ནང་བསྟན་ཟེར་ད་ཟེར་རྒྱུ་ཡོད་མ་རེད། ག་ཟེར་དཔེར་ན་ད་དཔེར་ན་ཆོས་བརྒྱུད་གང་ཞིག་མ་དཔེར་ན་ད་ང་ཚོ་གི་ད་ཡེ་ཤུ་འདྲ་བོ་ཡེ་ཤུ་དེ་ཆོས་དེ་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་དར་བསྡད་ཡོད་ར། ཡིན་ནའི་རྒྱལ་ཁབ་དེ་དཔེར་ན་ཨིང་ལན་གྱི་ཡེ་ཤུ་ཆོས། དེ་ནས་ཨོ་སི་ཀྲོ་ལི་ཡ་ཡེ་ཤུ་ཆོས་དེ་འདྲས་ད་བཤད་ཀྱི་ཡོད་མ་རེད། ཁོ་ཚོ་འབོད་ཀྱི་ཡོད་མ་རེད། དེ་ང་ཚོ་གི་ནང་པའི་ཆོས་དེ་དཔེར་ན་བོད་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན། དེ་ནས་ད་འབར་མ་བརྒྱུད་པའི་ནང་བསྟན་འདི་བེད་སྤྱོད་བཏང་ན་ཏོག་ཙམ་འགྲིག་གི་མི་འདུག་ཟེར་མཁན་ཅིག་ཡོད། དེའི་ཚབ་ལ་ད་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་ཐ་སྙད་དེ་བེད་སྤྱོད་བཏང་ཡག་པོ་འདུག་ཟེར་དེ་འདྲས་ད་གསུང་མཁན་དེ་ཡོད་རེད། ད་དེ་ཡིན་ཙང་ད་ང་ཚོ་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་གཙོ་བོ་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་ལས་གཏུགས། དེ་ནས་མར་རྒྱ་གར་གྱི་པཎ་གྲུབ་17། ནཱ་ལེནྡྲ། དེ་ནས་མར་དེ་ཚོ་ལ་མར་ལོ་ཙཱ་བ་མར་བརྒྱུད་ནས་བོད་དུ་དར་བཞག་པའི་གི་ད་ཐེག་པ་ཆེ་ཆུང་མདོ་སྔགས་སྔགས་དང་བཅས་པ་ཚང་ལ་མ་ནོར་བ། ད་ལྟོ་གཞི་བདེན་པ་གཉིས། ལམ་ཐབས་ཤེས་འབྲས་བུ་སྐུ་གཉིས། འོ་དེ་འདྲའི་གི་རྣམ་གཞག་ཆ་ཚང་བ་འདི་ལ་ཅིག་ད་ལྟོ་རིགས་པའི་རྒྱབ་རྟེན་གྱི་ཐོག་རིགས་པའི་ཐོག་ནས་ལུང་ཙམ་ལ་བརྟེན་མི་དགོས་པ། རིགས་པའི་ཐོག་ནས་སྒྲུབ་ཐུབ་པའི་གི་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་མར་བརྒྱུད་ཡོང་རྒྱུ་གི་ད་བསྟན་པ་ཅིག་དེ་འདྲའི་ཅིག་ལ་ད་བོད་བརྒྱུད་ནང་བསྟན་ཟེར། ད་བོད་དུ་དར་བའི་བོད་བརྒྱུད་ནང་བསྟན་འམ་བོད་དུ་དར་བའི་སངས་རྒྱས་བསྟན་པ་དེ་ཟེར་བ་ལ། ད་བླ་མའི་ཆོས་ལུགས་ཟེར་ན་དེ་ལས་ལྡོག་སྟེ་ག་རེ་ཟེར་བ་ཟེར་ན། རྒྱ་གར་ནས་སྟོན་པ་ཤཱཀྱ་ཐུབ་པ་རེད། དེ་ནས་ད་མགོན་པོ་ཀླུ་སྒྲུབ་ལ་སོགས་པཎ་ཆེན་17ལ་སོགས་དེ་ཚོ་ནས་མར་བརྒྱུད་པ་མ་ཡིན་པ། བོད་པའི་བླ་མའི་གི་ གསར་དུ་བཟོས་བཞག་པ་རེད་ཟེར། འདི་བོད་ད་བླ་མའི་ཆོས་ལུགས་ཀྱི་དོན་དག་དང་པོ་འདི་རེད། ད་སྤྱིར་བཏང་དོན་གསུམ་གཅིག་དེ་ག་རེ་ཟེར་ན། འགྲེལ་བཤད་རྒྱག་སྟངས་མ་འདྲ་བ། འོ་མ་འདྲ། ཡ་གསུམ་ཀ་གོ་བ་ལོག་པ་རེད། མ་རྟོགས་པའི་དབང་གིས་ལོག་པ་རྟོགས་པའི་དབང་གིས། གཅིག་རེད། གཅིག་ནས་འདི་ན་ཆབ་སྲིད་ཀྱི་འབྲེལ་བ་ཡོད་རེད། གཅིག་ནས་ག་རེ་འདི་བོད་ཀྱི་ཆོས་དང་ཟུར་ཟའི་གི་བོད་ཀྱི་ཆོས་འདི་དམའ་འབེབས་བཏང་ཡག་གི་ཆེད་དུ་ཐ་སྙད་འདི་བླ་མའི་ཆོས་ལུགས་སུ་ཐ་སྙད་བེད་སྤྱོད་བཏང་གཙོ་བོ་འདི། གཅིག་ག་རེ་ཟེར་ན་ད་ལྟ་འདི་བོད་ཀྱི་བླ་མའི་གི་གསར་དུ་བཟོས་པ་རེད། རྒྱ་གར་ནས་མར་ད་རྒྱ་གར་སྟོན་པ་བཅོམ་ལྡན་འདས་དེ་ནས་ག་ཟེར་ད་མགོན་པོ་ཀླུ་སྒྲུབ་ལ་སོགས་པཎ་གྲུབ་17་དེ་ནས་བོད་ཀྱི་ལོ་ཙཱ་བ་རྒྱ་གར་ཕེབས། རྒྱ་གར་པཎ་གྲུབ་དང་བོད་ལ་ཕེབས་ནས་དེ་འདྲའི་རྒྱུན་ཡོད་མ་རེད། བོད་ཀྱི་བླ་མས་གསར་དུ་བཟོས་པ་རེད། དེ་བླ་མའི་ཆོས་ལུགས་ཀྱི་དོན་དག་དང་པོ་དེ་བཤད་མཁན་གཅིག་རེད། གཉིས་པ་ག་རེ་སྤྱིར་བཏང་རྒྱ་གར་ནས་མར་ཡོང་བ་བདེན་པ་རེད། རྒྱ་གར་ནས་མར་དར་ར་རེད། ཡིན་ན་རྒྱ་གར་ལ་མར་དར་རྗེས་པའི་ཁ་ཆེ་ལ་བོད་ལ་ཡོད་པའི་ད་སྔ་མོ་བོན་པོའི་གི་ཆོས་ལ་ཁོ་གཉིས་མཉམ་དུ་བསྲེས། བསྲེ་ལྷད་བཏང་བཞག་ཡོད་ཀྱི་ཆོས་ཅིག་རེད་ཟེར་བ་ད་དེ་གཉིས་པ་དེ་རེད། གསུམ་པ་དེ་ག་རེ་ཟེར་ན་སྤྱིར་བཏང་བོད་དུ་ཡོད་པའི་སངས་རྒྱས་པའི་བསྟན་པའི་ཆོས་དེ་རྒྱ་གར་ནས་དར་བ་རེད། ཡིན་ནའི་དེ་ག་རེ་ཧིན་དུ་གི་ཆོས་དང་མཉམ་དུ་བསྲེས་པ། ཧིན་དུ་གི་ཆོས་དང་འདྲེས་མའི་གི་ཆོས་ཅིག་རེད། དོན་དག་ད་གཙོ་བོ་ག་རེ་ཞིག་ཡོད་ཟེར་ན། བོད་དུ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་མ་རེད་ཟེར། དེ་ལ་ལྡོག་སྟེ་རྒྱལ་བ་རིན་པོ་ཆེས་ག་གསུངས་པ་ང་ཚོ་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཟེར་ད་དེ་ཚིག་དེ་ཚོ་གནད་འགག་རེ་རེ་ནས་ཡོད་རེད། ང་ཚོ་རྗེས་ལ་ག་ལེར་གྲུབ་ནས་འོ་འདི་ཞིག་རེད། ད་ལྟ་དེ་གཉིས་ཀྱི་དོན་དག་དེ་ལ། ལགས་སེ། ད་ད་ལྟ་རྩ་བའི་བླ་མའི་ཆོས་ལུགས་ཞེས་འབོད་སྲོལ་དེ་ད་ཐོག་མར་ད་ལྟ་དཔྱད་རྩོམ་ནང་ལོགས་ལ་མཇལ་བ་ཡིན་ན། ལགས་ལགས། དུས་རབས་19ནས་ལགས་ལགས་གསུངས་འདུག་ལ། ལགས་ལགས། ཨ་ནི་ཁག་ཅིག་གིས་ད་ད་ལྟ་1850ང་གྲངས་ནང་ལོགས་ལ་ད་ལྟ་འཇར་མན་གྱི་ཧྥེ་ཌི་རིག་ཁ་སེ་ ཀོ་བན་རེད་བ། ཁོ་རང་གིས་ད་ལྟ་བླ་མའི་ཆོས་ལུགས་ཀྱི་གོ་གནས་བྱས་པའི་ལགས་ལགས། དཔེ་དེབ་ཅིག་བརྩམས་བྱས། ཨ་ནི་དེ་གི་བརྒྱུད་ནས་ཡང་ད་ནུབ་ཕྱོགས་པ་ལ་ཡང་ད་ལྟ་བླ་མའི་ཆོས་ལུགས་ཀྱི་མིང་འགྲོ་སྟངས་བརྗོད་རོགས། ལགས་ལགས། དེ་འདྲ་ཅིག་གསུང་གི་འདུག་ཨ་ནི་ཡང་ད་ལྟ་འདི་དེ་ནུབ་ཕྱོགས་ནས་མ་རེད། ཡང་ཐོག་མར་ད་ལྟ་རྒྱ་ནག་ཆིང་། རེད་ལགས། མིང་རྒྱལ་རབས་རོ། རེད། མིང་རྒྱལ་རབས་སྐབས་ཀྱི་ཡང་ད་ལྟ་བླ་མ་ཅའོ་ལབ་བརྗོད་རོ། ལགས་ལགས། འདི་གི་ཐོག་ནས་ཡང་བྱུང་སྟངས་ཅའོ་ལབ་དུས་ཙམ་པ་ལ་ད་ཆོས་ལུགས་ལ། རེད་ལགས་ལགས་ལགས། དེ་འདྲའི་གི་ཡང་བཤད་སྲོལ་ཞིག་འདུག་འདི་བྱུང་སྟངས་དེ་ཡང་། ལགས་ལགས་སོ། སྤྱིར་བཏང་ད་ལྟ་བླ་མའི་ཆོས་ལུགས་འདི་དངོས་གནས་འདི་སྤྱི་ཚོགས་ནང་ལྟ་ཚུལ་ཆེན་པོ་ཡོད། ད་ལྟ་བོད་པའི་སྤྱི་ཚོགས་ནང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་འདི་འདྲའི་ལྟ་ཚུལ་བྱས་ཧ་གོ་བ་མ་གཏོགས། ཕྱི་རྒྱལ་གྱི་ནང་ལ་སླེབས་དུས་ཙམ་པ་ཕྱི་རྒྱལ་གྱི་མཁས་པ་དང་ད་གནའ་སྔ་མོ་ད་ལྟ་དཔེར་ན་ལོ་50 60སྔོན་དུ་བ་ད་དཔེ་70སྔོན་དུ་བ་ཡིན་ན་བླ་མའི་ཆོས་ལུགས་ལྟ་ཚུལ་ཆེན་པོ་ཡོད་རེད། བོད་པའི་ཆོས་ཟེར་ཙམ་པ་བླ་མའི་ཆོས་ལུགས་ཡིན་ཤག་ད་འདིའི་ཤུགས་རྐྱེན་དེ་ད་ལྟའི་ད་ཤུགས་རྐྱེན་དེ་ཐེབས་ཡ་དེ་ད་ཤུགས་རྐྱེན་དེ་ཐེབས་ཡ་དེ་ད་བོད་དུ་ཡོང་མཁན་གྱི་ཕྱི་རྒྱལ་གྱི་མི་སྣ་མང་པོ་ཡོད་རེད། གཅིག་ནས་བོད་དུ་མ་སླེབས་ཡིན་ནའི་བོད་ཀྱི་ཆོས་ལ་དོ་སྣང་བྱེད་བྱས་ཁོ་ཚོ་དེབ་མང་པོ་བྲིས་ཡོད་རེད། དཔེ་བཞག་ན་ད་དེབ་བྲིས་མཁན་དེ་ཡང་ཅིག་ལུང་པ་གཅིག་གཅིག་པོ་མ་རེད། དཔེར་ན་ཡུ་རོབ་ནས་བྲིས་པའི་ཡུ་རོབ་དཔེར་ན་ད་ལྟ་འཇར་མ་ནི་ཧྥེ་ཌི་རིག་ཀོ་པན་གྱིས་1859ལོ་ལ་ཁོ་ཚོ་དེབ་བྲིས་ཡོད། དེ་ནང་དེབ་ཀྱི་ཁ་བྱང་གོ་འདི་བླ་མའི་ཆོས་ལུགས་ཀྱི་གོ་གནས། དེ་ཡོ་རོབ་ནས་ར། དེ་ནི་ཨ་རི་གི་ད་ལྟ་ཝི་ལིམ་རོག་ཧིལ་ད་འདི་ད་ལྟ་རྒྱ་ནག་གི་གཞུང་ཚབ་རྒྱལ་བ་སྐུ་ཕྲེང་13པ་རྒྱ་ནག་ཕེབས་པའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་མཇལ་འཕྲད་གནང་ཡོད་རེད། ཁོང་རྒྱ་ནག་གི་དབྱིན་ཇི་གི་ཨ་རི་གི་གཞུང་ཚབ་རེད། མི་སྣ་ཆེན་པོ་རེད། ཁོས་ག་རེ་བྲིས་ཟེར་ན། The Land of Lamas། དེའི་ནང་ལ་ཡང་བོད་ཀྱི་ཆོས་དེ་བླ་མའི་ཡི་ཙམ་ཡིན་པའི་སྐོར་བྲིས་ཡོད་རེད། དེ་དང་འབྲེལ་ན་དབྱིན་ཇི་གི་ད་ལྟ་དབྱིན་ཇི་རང་གི་ད་ལྟ་ལོ་རེན་སི་ཧྥེ་ཌལ་ཟེར་ཡོད་རེད། ཁོ་རང་གིས་ཡང་ཨོ་དབྱིན་ཇི་གི་འདིར་དམག་དཔོན་ཞིག་རེད། དབྱིན་ཇི་གི་སྨན་ཞབས་པ་རེད། ད་སྨན་པ་རེད། 1904ལོ་ལ་ད་ལྟ་དབྱིན་ཇི་བོད་ལ་དམག་སླེབས་ཡོད་རེད། དེའི་སྐབས་སུ་ཁོང་བོད་ལ་དངོས་སུ་སླེབས་ཡོད་རེད། ཁོ་རང་སླེབས་བྱས་ཁོ་རང་གི་ད་ལྟ་དེབ་ཅིག་ལ་ད་ལྟ་The Buddhism of Tibet or Lamaism། ཁ་བྱང་ཁོ་རང་བླ་མ་ཡི་ཙམ་རེད། ཨོ་འདི་ནང་ལ་ཡང་བོད་བརྒྱུད་ནང་བསྟན་འདི་བླ་མ་ཡི་ཙམ་སྐོར་དང་དེ་ཚོ་བྲིས་ཡོད་རེད། ད་དུང་ཡོ་རོབ་ནས་ར། དེ་ནས་ཡོ་རོབ་མ་ཤར་ཕྱོགས་ཨེ་ཤི་ཡ། ཨེ་ཤི་ཡ་ནང་ཉི་ཧོང་། ད་ཉི་ཧོང་དེ་ཚོ་ཚང་མ་ཡང་ནང་པའི་རྒྱལ་ཁབ་དུ་ཁོང་ཚོ་ཡིན་ནའི་ད་ལྟ་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཉི་ཧོང་ལ་ཐོག་མ་དར་བའི་སྐབས་དེ་ལ་ཁོང་ཚོ་ཡིས་ཡང་བོད་ཀྱི་བླ་མའི་གི་ད་བོད་བརྒྱུད་ནང་བསྟན་གྱི་བྱུང་བ་བཤད་པའི་སྐབས་སུ་The History of Lamaism། བོད་ཀྱི་བླ་མའི་ཆོས་ལུགས་ཀྱི་བྱུང་རབས་དེ་འདྲའི་དཔེ་དེབ་བྲིས། དེ་ནས་ར་ཤི་ཡ་གི་ད་1922ལོ་གཞུང་འབྲེལ་ཁོ་ར་གཏན་འབེབས་རེད། དེ་རིང་ན་ང་ཚོ་གི་བོད་དུ་དར་བའི་ཆོས་འདི་ལ་བླ་མ་ཡི་ཙམ་ཞིག་བེད་སྤྱོད་བཏང་གི་ཡིན། ད་གཞུང་སྒེར་གཉིས་ཀའི་གཞུང་འབྲེལ་ཁོ་ར། གཞུང་འབྲེལ། ཨ་ནི་རྒྱ་ནག་ཡིན་ན་འདི་ད་ཕལ་ཆེར་རྒྱ་ནག་པ་ནི་ད་རིག་གནས་གསར་བརྗེ་ཆེན་པོ་འདི་སྐབས་ད་དཔེ་ཆོས་ལུགས་བྱེད་ཆོག་གི་མ་རེད། རིག་གནས་གསར་བརྗེ་ཆེན་པོ་ད་1980ཡན་ཡར་ཐོན་བླ་མ་ཅའོ་ཟེར་ཏེ་ཞེ་པོ་བེད་སྤྱོད་ཤུགས་ཆེན་པོ་བཏང་རེད། འོ་དེ་འདྲ་བསམ་པ་ད་ཕར་བལྟ་ཡོང་བསམ་པ། སྤྱིར་བཏང་ང་ཚོ་གི་བོད་འདི་ཆོས་སྲིད་གཉིས་ཀྱི་རྒྱལ་ཁབ་ཅིག་ཡིན་བསམ་པ། ད་51ལོ་ལ་ང་ཚོ་གི་ད་སྲིད་ཀྱི་རང་དབང་འདི་ཤོར་བ་ར། ད་ཕར་བལྟ་ཡོང་བསམ་པ། ང་ཚོའི་བོད་ལ་འདུག་བྱས་ཆོས་བརྒྱུད་ནང་ཕན་ཚུན་ཕར་ཚུར་ཅིག་རྙོག་དྲ་ར་བྱས་ཅིག་མཐུན་མ་མཐུན་བྱས་མ་གཏོགས་ཕྱི་ལོགས་ནས་ང་ཚོ་ག་རེ་རེད། བོད་དུ་ཡོད་པའི་ཅིག་ནང་པ་སངས་རྒྱས་པའི་ཆོས་བརྒྱུད་ཚང་མ་སྟོན་པ་སངས་རྒྱས་པའི་ཆོས་ཁོ་རང་མ་རེད། བས་ཁོ་ཚོ་བས་ཁོ་རང་མ་ཡིན་པ་ངོ་ཤེས་ཅིག་ངོས་ལེན་ཡིན་ཤག་བྱེད་ཀྱི་ཡོད་རེད། དེ་སྐབས་ཕར་བལྟ་འོང་ཙམ་པ་ང་ཚོ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡག་པོ་བལྟ་འོང་ཙམ་པ་ང་ཚོ་གི་ཆོས་ལུགས་ཁོ་རང་དབང་ཤོར་བསྡད་ཡོད་རེད། བས་ཁོ་བོད་བརྒྱུད་ནང་བསྟན་འདི་སྟོན་པ་སངས་རྒྱས་པའི་རྗེས་འཇུག་མ་རེད། ད་རྒྱ་གར་སླེབས་དུས་ཙམ་པ་ད་རྒྱ་གར་སླེབས་དུས་ཙམ་པ་ད་ལྟ་འདི། ད་ནང་པ་སངས་རྒྱས་པའི་བསྟན་པ་དར་ས་དང་འདི་འབར་མ་དང་ཤྲི་ལང་ཀ་དང་དེ་ཚོའི་གྲས་ལ་ང་ཚོ་ནང་པའི་གྲྭ་པ་འགྲོ་ཙམ་པ་ཁོང་ཚོ་གི་ལྟ་སྟངས་ཁོ་རང་ཡོད། ད་འདི་ད་དེ་ང་ཚོ་སངས་རྒྱས་པའི་བསྟན་པ་རྗེས་འཇུག་དངོས་གནས་ཅིག་མ་ཡིན་ཟེར་དེ་བཤད་མཁན་དེ་གི་ད་ང་ཚོ་ད་ཕྱིས་སུ་ལ་རེད་1959་ལོ་ལ་སླེབས་མཁན་གྱི་ད་གྲྭ་པ་རྒན་པ་དེ་ཚོ་གི་ཁོང་ཚོ་འདི་གསུང་གི་འདུག་དང་པོ་ང་ཚོ་སླེབས་དུས་ཙམ་པ། ད་དགེ་སློང་སེར་པོ་སོགས་ད་ཁོང་ཚོ་དགེ་སློང་གནས་བརྟན་སྡེ་པ་དང་ད་ང་ཚོ་བོད་པའི་དགེ་སློང་དེ་མཉམ་དུ་ཚོགས་པ་བྱུང་སོང་ན་ཁོང་ཚོ་བས་གྲལ་མ་སོང་བང་རིམ་མ་སོང་དེ་སྡིངས་ཆ་མ་སོང་ལྟོ་བ་མཐོ་ཁོང་ཚོ་དེ་འོག་དེ་བཞག་གི་རེད་ཟེར་གི་འདུག་དེ་ལྟ་སྟངས་དེ་ག་རེ་ལས་ད་ལྟའི་དེ་ད་དེ་འདྲའི་ཁོང་ཚོ་ད་ཉི་ཧོང་རེད་རྒྱ་མི་རེད་ད་དབྱིན་ཇི་དེ་ཚོ་གི་དེ་འདྲའི་དེབ་མང་པོ་བྲིས་སོང་བསམ་པ་དེའི་ཤུགས་རྐྱེན་གྱིས་ཁོང་ཚོ་གི་ད་དེ་ད་དངོས་གནས་ཅིག་ཡིན་ས་མ་རེད་བསམ་པའི་དོགས་པ་སླེབས་བསྡད་ཡོད། འོ་དེ་ཚོ་དེ་འདྲའི་གི་ཤུགས་རྐྱེན་མང་པོ་ཞིག་ཐེབས་པ། ད་ཡིན་ད་དེང་གི་དྲི་བ་གཅིག་དེ་ག་རེ་ཟེར་ན། ད་ང་ཚོ་བླ་མ་ཡི་ཛམ་ཟེར་ཚིག་དེ་དངོས་གནས་རྒྱ་ནག་ད་ལྟ་ཆིང་ར་ད་ལྟ་མན་ཇུ་རྒྱལ་རབས་དེའི་སྐབས་སུ་ང་ཚོ་ད་བོད་བརྒྱུད་ནང་བསྟན་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་ན་རིམ་དང་དེ་ཚོ་པ་སོ་དེ་ནས་ཡར་ཆིང་ག་ལ་ས་སོག་པོ་ཡོན་རྒྱལ་རབས་དེ་ཚོའི་སྐབས་སུ་ང་ཚོ་བོད་བརྒྱུད་ནང་བསྟན་དང་ད་དེ་ཚོ་བར་འབྲེལ་བ་ཞིག་བྱུང་ར། དེའི་སྐབས་སུ་ཁོང་ཚོ་ཏོག་ཙམ་བེད་སྤྱོད་བཏང་ཡོད་ས་རེད། ད་དེ་ཡིན་ཙམ་པ་དེའི་གི་ཕར་ཤུགས་རྐྱེན་ཕར་ཐེབས་པ་རེད། ཡང་ན་དབྱིན་ཇི་གི་ད་ལྟ་བླ་མ་ཡི་ཛམ་ཟེར་ཙམ་པ། དེ་ཡི་ད་ལྟ་ཚོ་ད་ལྟ་བླ་མ་ཅའོ་ཟེར་ཤུགས་རྐྱེན་དེ་ངས་ཏག་ཏག་ཧ་གོ་བ་ཡིན་ནའི་ད་ཁོ་གཉིས་ཀ་གི་ད་དོན་དག་ད་ག་རེ། འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ནས་བོད་ཀྱི་ཆོས་འདི་བླ་མའི་ཆོས་ལུགས་རེད། དོན་དག་ག་རེ་སངས་རྒྱས་པའི་ཆོས་ལུགས་ཡང་དག་པ་མ་རེད་ཟེར་དོན་དག་དེ་རེད། ད་དེ་ཡིན་ཙམ་པ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་མཛད་པ་བསྐྱངས་ཙམ་པ་དེ་དངོས་གནས་མཛད་པ་དཔེ་གལ་ཆེན་པོ་ཞིག་མཐོང་བ་ཡིན་ཙང་ད་ལྟའི་དེ་དཔྱད་རྩོམ་བྱེད་ཡ་དང་བགྲོ་གླེང་བྱེད་ཡ་དེ་ཚོ་གལ་ཆེན་པོ་ངས་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ལྟ་འདི་དང་འབྲེལ་བྱས། ལགས་སོ། རྒྱལ་བ་རིན་པོ་ཆེ་གི་ད་གནད་དོན་འདི་དང་འབྲེལ་བྱས་ད་ཅིག་ཐུགས་ཀྱི་དགོངས་པ་དང་ཅིག་ཡོད་ར། རེད་ལགས། ཨ་ནི་ད་ལྟ་འདི་གི་ཐོག་ལ་ཡ་ཐོག་མའི་ཆ་ལ་ཡ་མཛད་པ་ག་འདྲའི་འདྲ་བོ་ཞིག་བསྐྱངས་ཡོད་རེད། ལགས་སོ་ལགས་སོ། ད་འདི་རྒྱལ་བ་རིན་པོ་ཆེ་ལ་ད་རྒྱལ་བ་རིན་པོ་ཆེ་1954་རྒྱ་ནག་ཕེབས། དེ་ནས་56་ལོ་རྒྱ་གར་ལ་དུས་ཕེབས་གནང་ར། ཕེབས་པའི་སྐབས་ད་རྒྱལ་བ་རིན་པོ་ཆེ་གི་མཁྱེན་པ་རྒྱ་ཆེན་པོ་ཡིན་ཙམ་པ་དེ་འདྲའི་ད་རྒྱལ་བ་རིན་པོ་ཆེ་མི་སྣ་མང་པོ་ཐུག་འཕྲད་འདུག་ཙམ་པ་ཁོང་ཚོ་གིས་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལྟ་སྟངས་དེ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་ད། དེ་འདྲ་མཁྱེན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དེ་ད་50་རྒྱ་ནག་ལ་ཕེབས་པའི་སྐབས་དེ་དང་རྒྱ་གར་ལ་56་ཕེབས་པའི་སྐབས་དེ་ལ་འདིའི་སྐོར་ཕལ་ཆེར་ངེད་ཀྱིས་ད་ལྟ་ཞིབ་འཇུག་བྱས་ཀྱི་དཔྱད་གཞི་རྒྱུ་ཆ་ད་ལྟ་འདང་མ་སོང་། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ད་བླ་མའི་ཆོས་ལུགས་སྐོར་ལ་བཀའ་སློབ་ག་རེ་གནང་ཡོད་མེད་གཟིགས་སྟངས་སྐོར་དེ་ངེད་ཀྱིས་དམིགས་བསལ་གྱི་ཞིབ་འཇུག་བྱས་ཀྱི་ད་ལྟ་རྒྱུ་ཆ་འདང་མ་སོང་། ཡིན་ནའི་རྒྱལ་བ་རིན་པོ་ཆེ་1959་གི་བཙན་བྱོལ་ལ་ཕེབས་པའི་རྗེས་ལ་60་ཐམ་པའི་གི་ནང་ནས། 60་ཐམ་པའི་ལོ་འགོ་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བླ་མའི་ཆོས་ལུགས་བོད་བརྒྱུད་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་བླ་མའི་ཆོས་ལུགས་མ་ཡིན་པ་ལ་བཀའ་སློབ་གནང་སྟེ་དེ་དུས་ནས་འགོ་བཙུགས་བྱས། དཔེ་བཞག་ན་དཔེ་ད་ལྟ་1960་ཐམ་པའི་སྤྱི་ཟླ་2་པའི་ཚེས་པ་3་ད་ལྟ་དེ་རྡོ་རྗེ་གདན་གྱི་བོད་དགོན་ལ་ད་ལྟ་ཡོན་ཏན་གཞིར་གྱུར་མའི་གི་ཁྲིད་ཅིག་གནང་ཡོད་རེད། འདིའི་སྐབས་སུ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ཁ་ཤས་ཀྱིས་མ་ཤེས་པའི་དབང་གིས་བོད་ཀྱི་ཆོས་དེ་བླ་མའི་ཆོས་ཟེར་གྱི་འདུག་དེ་ནོར་འཁྲུལ་རེད། དེ་འདྲའི་དེབ་ཡང་བྲིས་མཁན་བྱུང་ཤག་ད་དེབ་དེང་གི་ནི་གང་ཞུ་བ་དེ་ཚོ་དེ་ཚོ་དཔེ་མཚོན་དེབ་དཔེ་མང་པོ་ཡོད་རེད། བྱུང་ཤག་དེ་ཚང་མ་ནོར་འཁྲུལ་རེད། ང་ཚོ་ག་རེ་ཞིག་བོད་ཀྱི་ནང་པ་སངས་རྒྱས་བོད་དུ་དར་བའི་ཆོས་ཀྱི་ཚིགས་བཅད་གཅིག་ཡན་ཆད་ཡིན་ནའི་རྒྱ་གར་པཎ་གྲུབ་ལ་ཁུངས་གཏུགས་ཐུབ་ཀྱི་ཡོད་ས། འོ་དེ་འདྲའི་བཀའ་སློབ་ད་60་ཐམ་པ་ནས་འདུག་སེ་བཀའ་སློབ་གནང་དགོས་མ་འདུག་བཙུགས་ཤག་ནས་མ་རིམ་པས་མ་ཡོང་གི་ར། འོ་དེ་འདྲ་བྱས་ལ། ལགས། འདི་དང་འབྲེལ་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ཕྱག་དེབ་ཡོད་ར། ལགས་ལགས། ད་ལྟ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལགས་ལགས་གསུངས་འདུག་རེད། ཨ་ནི་མཉམ་དུ་ད་ལྟ་ལེགས་བཤད་བཀྲ་ཤིས་མིག་འབྱེད། ལགས་ལགས་ལགས། དེ་འདྲའི་གི་ཐོག་ནས་ཡང་ནུབ་ཕྱོགས་པ་ལ་ཡང་ད་ལྟ་བོད་འདི་ད་བོད་བརྒྱུད་ནང་བསྟན་འདི་བོད་དུ་དར་བའི་གི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་བླ་མའི་ཆོས་ལུགས་མ་ཡིན་པ་དེ་འདྲའི་གི་ཐོག་ནས་ཡང་མཛད་འཆར། ལགས་སོ་ལགས་སོ། དེ་སྤྱིར་བཏང་ང་ཚོ་གནའ་སྔ་མོ་དཔེར་ན་རྒྱ་གར་ལ་སངས་རྒྱས་བསྟན་པ་དར་བཞིན་པའི་སྐབས་སུ་སངས་རྒྱས་བསྟན་པ་ལ་ད་ཕྱི་རོལ་པའི་དགྲ་བྱུང་ཙམ་པ་མགོན་པོ་ཀླུ་སྒྲུབ་ཀྱི་ཆོས་གྲྭ་ཆེན་པོ་གསུམ་ཟེར་དེ་འདྲའི་མཛད་པ་བསྟན་ཡོད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ནང་པ་སངས་རྒྱས་པའི་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་བླ་མའི་ཆོས་ལུགས་མ་རེད་ཟེར་ད་གཞན་གྱིས་སྒྲོ་བཏགས། དེ་གཅིག་ནི་སྒྲོ་བཏགས་པ་རེད། ཁོ་ཚོ་མ་ཤེས་པའི་དབང་གིས་རེད། གཉིས་ནི་ག་རེ་རེད། ཁོ་ཚོ་མ་དགའ་བའི་དབང་གིས། ཕྲག་དོག་པའི་དབང་གིས། གསུམ་ནི་ག་རེ་རེད། ཆབ་སྲིད་ཀྱི་གནད་དོན་བརྩི་དགོས། ད་ག་ང་ཚོ་བོད་ལ་ཅིག་ངོ་མ་ཡོད་ན་མེད་ན་འདི་སྐབས་སུ་ཆོས་དེ་རེད་ད། ད་ཆོས་དེ་ལ་དཔེ་ཁོ་ར་ལྷད་བྱས་ནས་ཆོས་དེ་ལ་ཡང་དག་པ་མ་ཡིན་པ་རུ་ཚུད་ན་ད་ང་ཚོ་གི་བོད་འདིའི་ཐོག་ལ། ད་ ད་སྲིད་ཀྱི་རང་དབང་དེ་ཤོར་རེད། དེ་ཆོས་ཀྱི་རང་དབང་སོ་སོ་ད་ག་རོ་ག་རོ་ཁོ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲའི་ཆབ་སྲིད་བརྩི་གི་ཡོད་ཡིན་དེ་འདི་གཅིག་རེད། གནད་འགག་ད་ལྟའི་འདི་ད་ལྟའི་ཁོང་ཚོ་ཚང་མ་མ་ཤེས་པའི་དབང་གིས་གཙོ་བོ་ཅིག་མ་ཤེས་པའི་དབང་གིས་བྱུང་རྒྱལ་བ་རིན་པོ་ཆེ་གིས་ད་1962་ལོ་ལ་ད་ལྟ་འདི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཙམ་ལྗགས་རྩོམ་གནང་ར། དེའི་ནང་ལ་ད་ལྟ་ས་ཆུན་ཁ་སྣོན་གྱི་ས་བཅད་གཉིས་ཡོད་རེད། གཅིག་དེ་ནང་པ་སངས་རྒྱས་པའི་ད་ལྟ་ཆོས་ཀྱི་གནད་དོན་ཟེར་ས་བཅད་ཅིག་ཁ་སྣོན་མཛད་ཡོད་རེད། དེའི་ནང་ལ་བོད་དུ་ནང་ཆོས་དར་ཚུལ་ས་བཅད་ཅིག་ཡོད་རེད། དེའི་ནང་ལ་ཆེད་མངགས་ཀྱིས་ད་ལྟའི་དེ་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་མ་ཡིན་ཐ་སྙད་དངོས་སུ་བེད་སྤྱོད་བཏང་བའི་ཐོག་ནས་བོད་ཀྱི་ཆོས་དེ་ནང་པ་ག་རེ་བླ་མའི་ཆོས་ལུགས་མ་ཡིན་པའི་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་དཔེར་ན་ཕར་བསྡུ་བ་ཡིན་ན་རིགས་པ་གཅིག་རིགས་པ་གསུམ། ཨ་ནི་དཔེ་གཅིག་འོ་དེ་འདྲའི་སྒོ་ནས་ད་ལྟའི་དེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་ན་ཡོད་རེད། དེ་མ་དེ་ཕྱིས་སུ་62་ལོ་ད་ག་རང་ཨིན་ཇི་ནང་བསྒྱུར་ར་དེ་ནང་བཞིན་སྤྱི་དོན་གྱི། ད་ལྟ་རིགས་པ་གསུམ་དེ་དང་དཔེ་གཅིག་དེ། ལགས་སོ། དེ་འདྲ་ད་རིགས་པ་གཙོ་བོ་དེ་ད་ལྟ་རིགས་པ་གཅིག་དེ་ག་རེ་བཏང་བ་ཟེར་ན། ད་ལྟ་རིགས་པ་གཅིག་ག་ཚོད་ཟེར་ན་ང་ཚོའི་གི་བོད་ཀྱི་ད་ཆོས་ཀྱི་ནང་ལ་བོད་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་ཚོ་གི་ཁུངས་རེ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 ་ནས་རྒྱ་གར་ལ་གཏུག་ཐུབ་ཀྱི་ཡོད་རེད། དེ་དུ་དེ་གཅིག་ར། གཉིས་པ་ད་ག་རེ་ཟེར་ན། ང་ཚོའི་གི་ད་ལྟ་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་དར་མ་རེད་ཟེར་དེ་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ང་ཚོ་གི་བོད་ལ་ལོ་ཙཱ་བ་ག་ཚོད་ག་ཚོད་ཕེབས་ཤག་པཎྜི་ཏ་རྒྱ་གར་པཎྜི་ཏ། དེ་ནས་བོད་ཀྱི་པཎྜི་ཏ་ད་བོད་ཀྱི་ལོ་ཙཱ་བ་ད་བོད་ཀྱི་སློབ་གཉེར་འདི་འདྲ་རྒྱ་གར་ལ་ག་ཚོད་ཕེབས་ཤག་ཕེབས་ཤག་ང་ཚོ་བོད་ཀྱི་པཎྜི་ཏ་རྒྱ་གར་གྱི་པཎྜི་ཏ་འདི་འདྲ་བོད་ལ་ཕེབས་པ་95་འདུག་བ། 95། ཨ་ནི་བོད་ཀྱི་ལོ་ཙཱ་བ་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་མར་ཕེབས་དེ་འདྲ་བསྒྱུར་གནང་མཁན་193་རེད། འོ་དེ་ནི་དོན་དག་ག་ཚོད་དེ་ཡིན་བསམ་པ་ང་ཚོ་ཡི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་རང་ལ་ཁུངས་གཏུགས་ཡོད། དཔེར་མགོ་དུ་དཔེར་ན་ང་ཚོ་མགོ་ཡིན་ན་མཁན་སློབ་ཆོས་གསུམ་ར་ཐོག་མ་ཐོག་མ་མཁན་ཆེན་བོ་དྷི་ས་ཏྭ་བོད་ལ་ཕེབས་ར། མཁན་ཆེན་བོ་དྷི་ས་ཏྭ་རྒྱ་གར་པཎྜི་ཏ་རེད། དེ་ནས་ཞི་བ་དེ་ཀ་མ་ལ་ཤཱི་ལ་རེད། དེ་ཚོ་ཕེབས་རེད། དེ་ནས་ཇོ་བོ་རྗེ་ཕེབས་པ་རེད། དེ་ནས་ད་ལྟ་མ་གཞན་པ་པཎྜི་ཏ་མང་པོ་ཕེབས་ཡོད་ར། འོ་དེ་ཚོ་ཚང་མ་ལུགས་ད་བྱུང་བའི་རིག་པ་ཐོག་ནས་ད་ང་ཚོ་བོད་སངས་རྒྱས་པའི་ཆོས་རྒྱ་གར་ནས་མར་དར་མ་རེད་ད་ཤེས་དགོས་ར། ཁོ་ཚོ་དེ་ཕར་དར་ཡོད་རེད་མ་གཏོགས་ང་ཚོ་པཎྜི་ཏ་འདི་དེ་ཡར་ཕེབས་ཡོད་རེད། རྒྱ་གར་པཎྜི་ཏ་འདི་དེ་ཕེབས་ཡོད་རེད་ཟེར་བསམ་པ་ཨ་ནི་རིག་པའི་ཐོག་ད་ང་ཚོ་འདི་ཧི་སི་ཊོ་རི་ཐོག་ནས་བྱུང་བ་རིག་པ་ཐོག་ནས་སྒྲུབ་གནང་ཡོད་རེད། དེ་ན་ལྷག་པར་འདི་ག་ད་ལྟ་འདི་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་འདི་རིགས་པ་གསུམ་པ་འདི་སངས་རྒྱས་པའི་ཆོས་མ་རེད་ཟེར་བ་ཡིན་ན་དེ་རིང་ཁ་སང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དཔེར་ན། བསམ་གྲུབ་དེ་ནི་སྐད་ནང་རང་སྐྱོང་གི་དཔེ་ཆ་མང་པོ་ཡོད་རེད། དེ་ཚོ་དང་ང་ཚོ་གནའ་སྔ་མོ་ནས་བསྒྱུར་བྱས་ཡོད་པའི་གི་དཔེར་ན་རྩ་བ་ཤེས་རབ་དང་བུདྡྷ་པཱ་ལི་དང་དེ་ཚོ་བསྡུར་བ་ཡིན་ན་དོན་དག་གཅིག་པ་གཅིག་པ་རེད། དོན་དག་གཅིག་པ་ཡིན་པ་མ་ཟད་བསམ་གྲུབ་དེ་ནང་དོན་དག་གོ་དཀའ་ལས་ཁག་པོ་ཚོ་བོད་ཡིག་ནང་ལྟ་ན་དཔེ་གོ་སླ་པོ་རག་ཡ། དེ་ཚང་མ་དེ་ཕི་ནས་ཚུར་ཏག་ཏག་ཚུར་ལེན་བཞག་རེད་མ་གཏོགས་དེ་ནས་བོད་པའི་བླ་མ་གིས་གསར་དུ་བྱས་པ་མ་རེད་ཟེར་ཡ་དེ་གསུངས་པ་རེད། ད་དཔེ་ཅིག་ག་རེ་གསུངས། དཔེ་ང་ཚོ་གི་བོད་ལ་ཡིན་ན་དཔེར་ན་རྙིང་མ་ས་སྐྱ་བཀའ་ལུགས་བཀའ་བརྒྱུད་དགེ་ལུགས་དེ་ཚོ་ཏོག་བཤད་སྟངས་ཏོག་ཙམ་མ་འདྲ་ཡོད་རེད། བཤད་སྟངས་ཏོག་ཙམ་མ་འདྲ་ཡོད་པའི་རྒྱུ་མཚན་གྱིས་དེ་ནང་པ་སངས་རྒྱས་སྟོན་པའི་རྗེས་འཇུག་མ་ལབ་ཐུབ་མ་རེད། གནའ་སྔ་མོ་རྒྱ་གར་ལ་ཡིན་ན་དཔེར་ན་རྒྱ་གར་ལ་དེ་གཙུག་ལག་ཁང་ཆེན་པོ་ཞིག་ར་དཔེར་ན་ཨོ་དན་ཏ་པུ་རི་ར། བི་ཀ་ལ་མ་ཤི་ལ་ནཱ་ལེནྡྲ་ར། ཁོང་ཚང་མ་གཞུང་མ་བཤད་དུས་ཙམ་པ་བཤད་སྟངས་ཏོག་ཙམ་ཐབས་ལམ་མ་འདྲ་ཚིག་བེད་སྤྱོད་མ་བཏང་མ་ག་བཏང་སྟངས་མ་འདྲ་ཡོད་རེད་ད་ནི། ཡིན་ནའི་དོན་དག་དེ་ཚང་མ་ག་རེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མར་བརྒྱུད་བྱས་པའི་བསྟན་པ་གཅིག་ར་སོ། དེ་དཔེ་དེ་ནང་བཞིན་ད་ལྟ་དེ་ད་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལ་ད་ལྟ་བོད་དུ་ནང་ཆོས་དར་ཚུལ་ས་ཆ་ཁོ་དཔེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། དེ་འདི་ཨིན་ཇི་ནང་བསྒྱུར། ཕྱིས་སུ་ཨིན་ཇི་ནང་བསྒྱུར་བ་མ་ཟད་ཕྱིས་སུ་1065་ལོ་ལ་ད་ལྟའི་འདི་ས་བཅད་དེ་ལོགས་སུ་དེབ་ཆུང་བཟོས་བྱས། ཨ་ནི་རྒྱལ་སྤྱིའི་ནང་ཤུགས་ཆེན་པོ་བཀྲམ་ཡོད་རེད། འོ་ད་ལྟ་དེ་ང་གཉིས་ཀྱི་ད་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་རེད། དེ་ནི་བློ་གསལ་ལེགས་བཤད་བློ་གསལ་མིག་འབྱེད་དེ་དེ་ལས་མང་ཡོད་རེད་ད། རྩ་བའི་ཡང་ལེགས་བཤད་བློ་གསལ་མིག་འབྱེད་དེའི་ནང་ལོགས་ལ་ད་ལྟ་བསྟན་བཅོས་ད་རྩ་འགྲེལ་བྱས་ནས་དུ་གནང་དུས་ཙམ་པ་ལ་ཨ་ནི་རྩ་བ་འདི་གའི་ཆ་ཚང་ཅིག་ད་རྒྱ་འགྲེལ་ལ་ཁུངས་གཏུགས་བཞག་རེད་རེད་རེད། འོ་ད་ དེ་གི་ རེད་རེད། ལེགས་བཤད་བློ་གསལ་མིག་འབྱེད་འདི་དང་པོ་དེ་1963་ནང་ལ་བོད་ཡིག་ནང་བརྩམས་གནང་ར། དེ་ནས་63་བརྩམས་རེད། དེ་ནས་66་དང་ཧིན་དི་སྐད་བསྒྱུར་ཡོད་རེད། 67་ནང་ལ་ཨིན་ཇི་ནང་བསྒྱུར་ཡོད། དེ་ནས་དེ་ཐའི་སྐད་ནང་བསྒྱུར་ཡོད་རེད། ཧྥ་རན་སི་སྐད་ནང་བསྒྱུར། འཇར་མ་ནི་སྐད་ནང་བསྒྱུར། རྒྱ་ཡིག་ནང་བསྒྱུར་ཡོད་རེད། དེ་གི་ཁོ་རང་ད་ལྟའི་ལེགས་བཤད་བློ་གསལ་མིག་འབྱེད་འདི་གི་གཞུང་གཅིག་པོ་ཁོ་རང་ག་རེ་རེད། ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་དེ་རེད། ནང་པ་སངས་རྒྱས་ཆོས་ངོ་སྤྲོད་དེ། ཁྱེད་ནང་པ་སངས་རྒྱས་ཆོས་ངོ་སྤྲོད་ཚང་མ་ག་ཞིག་རེད། དེ་དངོས་གནས་ཅིག་ད་ག་སོགས་རེད་ལ་བོད་ཀྱི་བླ་མས་གསར་དུ་བཟོས་པ་མ་ཡིན་པ། དེ་རྒྱ་གར་གཞུང་ལ་གཏུགས་ཡོད་པ། དེ་ཡང་དཔེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཡོད་པ་དེ་དེ་ནང་ལ་ད་དེ་ནང་ཆོས་ངོ་སྤྲོད་ཁོ་རང་ཆགས་བསྡད་དེ། འདིའི་ནང་ནས་གཅིག་ད་ལྟ་དེ་ཡང་བོད་དུ་དར་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་དེ་ཤེས་ཟིན་པ་ཡང་ད་ལྟ་རྒྱ་གར་པཎ་གྲུབ་ལ་གཏུགས་ཡོད་པ་དང་། དེ་ཚོ་ཚང་མ་འདུག་དེ་ཚོ་ནང་ཁ་གསལ་པོ་ཡོད་ཞུ་ཡ་ཡིན། འོ་འདི་ཅིག་ལ་ད་འདི། ལགས་སེ། ད་ལྟ་གོང་དུ་གསུངས་སོང་། འཕགས་པ་གནས་བརྟན་སྡེ་པའི་ལུགས་ཀྱི་ཨ་ནི་ཡང་དེ་སྔ་ལྟ་ཚུལ་ཞུ་ར། ལགས་འོང་ལགས་འོང་། བོད་དུ་དར་བའི་གི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་ལྟ་ཚུལ་འདི་ད་ཅི་གོང་དུ་བིག་ཞིག་གསུངས་སོང་། ལགས་འོང་ལགས་འོང་། འདི་གི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་གིས་འདི་དག་སེལ་མཛད་ཡ་དང་འདི་འདྲའི་གི་ཆེད་དུ་ཡང་མཛད་འཆར་ག་འདྲས་འགྲོ་བཞིན། ལགས་ལགས་སོ། ད་ལྟ་འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ཨིན་ཇི་གི་རོ་བན་ཐོ་མན་སི་ཞུ་ཡ་ཡོད་རེད། རོ་བན་ཐོ་མན། རོ་བན་ཐོ་མན་འདི་ད་1964་ལོ་ལ་རྒྱལ་བ་རིན་པོ་ཆེ་དང་ཐོག་མར་མཇལ་འཕྲད་གནང་། འདི་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ནས་རབ་ཏུ་བྱུང་། རྒྱལ་བ་རིན་པོ་ཆེ་མདུན་ནས་གསུང་ཆོས་མང་པོ་ཞུས་ཡོད་རེད་ཁོ་རང་། ད་དེ་རིང་ཁ་སང་ཕྱི་རྒྱལ་བའི་ནང་ནས་བོད་བརྒྱུད་ནང་བསྟན་སྐོར་ལ་ཁོ་རང་ད་མཁས་པ་ཕུལ་དུ་བྱུང་བ་ཡོད་རེད། ཁོ་རང་གིས་ད་རྒྱལ་བ་རིན་པོ་ཆེའི་མཛད་རྣམ་སྐོར་ཕྱག་དེབ་ཅིག་བྲིས་ཡོད་རེད། The Why Dalai Lama Matters ཟེར་ཡ་ཅིག་འདིའི་ཕྱག་དེབ་འདི་བྲིས་དུས་ཙམ་པ་ཁོ་རང་གིས་ད་ཐོག་མར་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་བའི་སྐབས་དེ་གི་ད་ལེ་ཚན་འདི་ནང་ལ། དེ་1964་ལོ་འཁེལ་བ་རེད། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་དཔེ་ཐུགས་བྲེལ་ཆེན་པོ་འདུག་ཟེར། དཔེ་ཐུགས་བྲེལ། དཔེ་འགན་ཆེན་མོ། དེའི་སྐབས་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་ཟེར་ན། དེའི་སྐབས་སུ་ད་ལྟ་དགེ་སློང་སེར་པོ་དེ་ཚོ་གིས་རྒྱལ་སྤྱིའི་གི་ནང་པའི་གི་སྤྱི་ཚོགས་ནང་ནས་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་ཟེར་ཁོ་ཚོ་དཔེ་ཡ་དེ་ག་ཚོད་སྒྲོ་བཏགས་ཡོང་གི་འདུག་འདི་ལ་རྒྱལ་བ་རིན་པོ་ཆེ་གིས་ད་ཁོ་ཚོ་དགེ་སློང་སེར་པོ་རྣམ་པ་དེ་རྒྱལ་སྤྱིའི་གི་ནང་པའི་སྡེ་ཁག་ཟེར་ནས་མི་གཙོ་བོ་དགེ་སློང་སེར་པོ་དེ་ཚོ་གིས་ཁོ་ཚོ་ལ་ད་བོད་ཀྱི་ནང་བསྟན་འདི་བླ་མའི་ཆོས་ལུགས་མ་ཡིན་པ་གསལ་བཤད་གནང་ཡ་གི་དུས་ཚོད་འགོ་བཙུགས་བཞག་སོང་། དེ་དང་64་དེ་བ་ནས་ད་ལྟ་འདི་བླ་མའི་ཆོས་ལུགས་ཤུགས་རྐྱེན་འདི་གི་ད་དཔེར་ན་ཕྱི་རྒྱལ་མགོ་སེར་ཅིག་གིས་ད་ང་ཚོ་གི་བོད་བརྒྱུད་ནང་བསྟན་འདི་བླ་མའི་ཆོས་ལུགས་རེད་ཟེར་ན་འདི་ཞེ་དྲག་ཞེ་དྲག་རེད། ཡིན་ནའི་ང་ཚོ་སྟོན་པ་གཅིག་གི་རྗེས་འབྲང་རྗེས་འཇུག་པ་གཅིག་པ་ཡིན་པ་ཅིག་གིས། ད་ཁྱོད་ཚོ་ང་ཚོ་སྡོམ་པ་འཛུགས་བཅུག་ཟེར། ཁྱོད་ཚོ་གི་ཆོས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དྲི་མ་མ་རེད་ཟེར་ཙམ་པ་ད་དེ་ཏོག་གནད་འགག་མ་སོང་ཆེན་པོ་ཆགས་པ། འོ་དེ་དེ་དུས་ཙམ་པ་64་དེ་བ་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེ་བཀའ་སློབ་གནང་ཡ་དེ་འགོ་བཙུགས་ཡོད་རེད། ད་ལྟ་གནས་བརྟན་སྡེ་པ་དང་ད་ལྟ་དགེ་སློང་སེར་པོ་དེ་ཚོ་དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེ་64་དེ་བ་ནས་ད་དེ། ཁོ་གིས་ད་དགེ་སློང་སེར་པོ་དེ་ཚོ་གིས་བོད་བརྒྱུད་ནང་བསྟན་འདི་བླ་མའི་ཆོས་ལུགས་མ་ཡིན་ཟེར་ལོག་རྟོག་དེ་ག་ཅི་ནས་ཡོང་གི་ཟེར་ན། ང་ཚོ་གི་ཆོས་འདི་ལ་སྐྱོན་ཡོད་པའི་ཆ་ནས་མ་རེད། ད་སྐྱོན་ཡོད་པ་ཡིན་ད་གལ་ཆེ་ཡ་མ་རེད། སྐྱོན་ཡོད་ཡིན་ན་ཁོ་ཚོ་མ་ཤེས་པའི་དབང་གིས། ད་མ་ཤེས་པའི་དབང་གིས་འདི་བྱུང་བ་ད་ཁོ་ཚོ་འགྲེལ་བཤད་རྒྱག་དགོས་ར། འགྲེལ་བཤད་རྒྱག་སྟངས་འདི་རྒྱལ་བ་རིན་པོ་ཆེ་གིས་1964་ནང་ནས་ད་ལྟ་ང་ཚོ་གི་ཝ་ཤུ་མཁན་སྤྲུལ་སྐལ་བཟང་ཐུབ་བསྟན་ཟེར་ཡོད་རེད། ལགས། འདི་ཤྲི་ལང་ཀ་ཐའི་ལེན་ལ་ཕར་64་ནང་ཕར་བཏང་རེད། བཏང་བྱས་ཕི་ནི་ག་ཞིག་རེད། ཐའི་ལེན་སྐད་སྦྱང་བཅུག་དེ་ནས་ང་ཚོ་གི་ད་ལེགས་བཤད་བློ་གསལ་མིག་འབྱེད་ཐའི་ལེན་ནས་སྐད་བསྒྱུར་བ། དེ་ནས་ཀྱི་བོད་ཀྱི་ཆོས་བདེན་པ་ད་ཆོས་ཀྱི་ནང་ཆོས་ངོ་སྤྲོད་འདི་རིགས་མང་པོ་ཞིག་ད་ལྟ་ཐའི་ལེན་སྐད་ནང་བསྒྱུར་ཡོད་རེད། དེ་ད་ལྟ་དེ་ད་ཐའི་ལེན་ལ་ཕལ་ཆེར་འགོ་བཙུགས་པའི་མཛད་པ་དེ། དེ་ནས་1967་ལོ་ལ་རྒྱལ་བ་རིན་པོ་ཆེ་ཐའི་ལེན་ཕེབས་རེད། 72་ལོ་ལ་ཐའི་ལེན་ཕེབས་བྱས། ཐའི་ལེན་ཕེབས་བྱས་དང་པོ་67་ཕེབས་པའི་སྐབས་སུ་བདུན་ཕྲག་གཅིག་བཞུགས་རེད། དེ་གི་ཕེབས་པའི་སྐབས་ད་ལྟ་དེ་གཙོ་བོ་དེ་ད་དེ་སྐབས་ཀྱི་ད་ཁོང་ཚོ་ཡིན་ན་ད་ང་ཚོ་ཡིན་ན་དགའ་ལྡན་ཁྲི་པ་ཚོ་དེ་རེད། ད་ཁོང་ཚོ་ཡིན་ན་ཐའི་ལེན་གྱི་དགེ་སློང་ཡོངས་ཀྱི་ད་གྲྭ་པ་ཡོངས་ཀྱི་ད་དེ་མཁན་པོ་གཙོ་བོ་དེ་རེད། འོ་དེ་ལ་མཇལ་འཕྲད་གནང་བྱས། དེ་ནས་ང་ཚོ་ཕར་ཚུར་བགྲོ་གླེང་གནང་བའི་ཐོག་ནས་ནང་པ་ང་ཚོ་བོད་ལ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཐོག་མ་མར་རྒྱ་གར་ནས་མར་དར་ཚུལ། བོད་ལ་ཡིན་ན་གཞི་གསུམ་གྱི་ཆོས་བཀའ་ཡོད་པ། འོ་དེ་ཚོ་ལ་སོགས་ནས་འགྲེལ་བཤད་མར་བརྒྱབ་བྱས། ཁོང་ཚོ་གི་ལོག་རྟོག་མ་སོང་ན་ག་རེ་སེལ་བ་རེད། དེ་སེལ་བ་དེ་གནས་ཚུལ་དེ་ད་ལྟ་ཤེས་བྱ་དུས་བབ་འདུག་ང་ཚོ་ཤེས་བྱ། ཤེས་བྱ། འོ་ཤེས་བྱའི་དུས་བབ་ཀྱི་1972་ལོ་རྒྱལ་བ་རིན་པོ་ཆེ་ཐེངས་གཉིས་པ་ཕེབས་པའི་སྐབས་སུ་དེ་གི་གནས་ཚུལ་དེ་ཕ་གིའི་མཛད་པ་ག་རེ་ཉིན་རེ་ཉིན་རེ་མཛད་པ་ག་རེ་མང་ཆེ་ཆོས་འབྲེལ་རྐྱང་རྐྱང་རེད། གསུང་ཆོས་གནང་ཡ། འགྲེལ་བཤད་རྒྱག་ཡ། དེ་ནས་བགྲོ་གླེང་གནང་ཡ། འོ་ལྷག་པར་དུ་འདུལ་བའི་སྐོར་ནས་བགྲོ་གླེང་གནང་ཡ། ད་འདུལ་བའི་དེ་སངས་རྒྱས་ཀྱི་བསྟན་པ་གཞི་མ་ཆགས་ཡོད་ཙམ་པ། ཨ་ནི་དེའི་ཆ་ནས་རྒྱལ་བ་རིན་པོ་ཆེ་ད་ལྟའི་དེ་གནས་བརྟན་སྡེ་པ་དང་ཁོང་ཚོ་འབྲེལ་བ་ག་ས་བགྲོ་གླེང་གནང་བའི་ཐོག་ནས། དེ་འདྲ་གནང་བ་གི་ད་ལྟའི་དེ་ད་ཤེས་བྱ་ཁོ་ར་ནང་དེའི་སྐབས་སུ་ང་ཚོ་གི་ག་ས་དེ་གནས་བརྟན་སྡེ་པ་དང་གཞི་ཐམས་ཅད་ཡོད་པ་དང་བོད་ཀྱི་ཆོས་དེ་ར་དེ་གཉིས་པའི་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་པའི་དམ་གཙང་བྱུང་སོང་། དེ་བ་མ་ཟད་ཁོང་ཚོ་གནའ་སྔ་མོ་ཡིན་ན་བླ་མའི་ཆོས་ལུགས་ཟེར་ལྟ་ཚུལ་ཡོད་རེད། ལྟ་ཚུལ་དེ་པའི་ལྡོག་སོང་ཟེར། འོ་དེ་ནས་གནས་ཚུལ་ད་ལྟ་ཤེས་མི་ལོང་ཁོ་བཞག་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་དང་པོ་དེ་ད་དེ་ལྗགས་རྩོམ་ཙམ་བསྟན་བཅོས་བཀའ་སློབ་གནང་། དེ་ནས་བར་དུ་ལེགས་བཤད་ལྗགས་རྩོམ་གནང་། མཐའ་མ་ཡུལ་དངོས་ལ་ཕེབས་བྱས་དེ་འདྲའི་མཛད་པ་བསྐྱངས་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲ་བྱས་ལ། ལགས་སེ། ད་ལྟ་འདི་དང་མཉམ་དུ་ཨ་ནི་འདི་བརྗོད་རོགས་ལ། 2014་གི་ལོ་ལ་ད་ལྟ་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་དང་། ལགས་ལགས་ལགས། 2022་ལོ་དེ་ལ་ད་ལྟ་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་ལགས་ལགས་ལགས། བར་ལ་ཤེས་བྱ་བགྲོ་གླེང་རེད་རེད། བྱས་ཡོད་རེད། རེད་རེད། འོ་འདི་གི་འདི་གའི་གྲངས་ཆ་ཚང་འདི་ནང་ལ་ཚུད་ཀྱི་ཡོད་རེད་པས། ག་འདྲས་རེད། ཡང་རྩ་བའི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ནས་ཐུགས་བསྐྱེད་དམ་བཅའ་གཉིས་པ་བརྗོད་རོགས་ལ། ད་ལྟ་ཆོས་ལུགས་འཆམ་མཐུན་དང་། རེད་རེད། ཆོས་བརྒྱུད་ནང་ཁུལ་འཆམ་མཐུན་དང་། རེད་རེད་རེད། འདི་གའི་གྲངས། རེད། ད་འདི་ཚང་མ་དགོངས་པ་གཅིག་ལ་བབས་ཀྱི་རེད། ད་ལྟ་2014་ལོ་ལ་ད་ལྟ་གོང་ས་མཆོག་གི་གཙོ་ལམ་སྟོན་བཀའ་སློབ་འོག་ནས་རྒྱལ་སྤྱིའི་རང་བཞིན་ལྡན་པའི་འགྲོ་བའི་བགྲོ་གླེང་ཚོགས་རེད། ད་དེ་རྒྱལ་སྤྱིའི་རང་བཞིན་ལྡན་པ་ཟེར་ན་ད་ང་ཚོ་བོད་བརྒྱུད་ནང་བསྟན་དུ་ཡོད་པ་བྱས་ར། ད་དེ་ནས་ཤྲི་ལང་ཀ། འབར་མ། ཐའི་ལེན་དེ་ཚོ་ཚང་མ་ཚོགས་བྱས། བགྲོ་གླེང་ག་ཚོགས་ཟེར་ན་ད་ཁོ་ཚོ་ཡང་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཟེར་ང་ཚོ་ཡིན་ཟེར་གོ་རེད། ད་ང་ཚོ་ཚང་མ་དགེ་སློང་ཚང་མ་ང་ཚོ་ཚང་མ་བསྲུང་བྱ་དེ་ཡོད་ར། བསྲུང་བྱ་ཡོད་དུས་བསྲུང་བྱ་ཡོད་དུས་ཙམ་པ་བསྲུང་བྱ་མ་འདྲ་བ་ག་རེ་ག་རེ་འདུག་ཟེར་ཙམ་པ་དེའི་ཐོག་ནས་ལྟ་སྟངས་གཙོ་བོ་དམིགས་ཡུལ་གཅིག་དགོངས་གཞི་གཙོ་བོ་ག་རེ་ཟེར་ན་གནའ་སྔ་མོ་ཁོ་ཚོ་ཡིན་ན་བོད་ཀྱི་ད་བོད་ཀྱི་གྲྭ་པ་ཟེར་བ་ད་བོད་ཀྱི་དགེ་སློང་ཟེར་བ་ད་དེ་ཟེར་དེ་ལ་སྡོམ་པ་ཟེར་མི་འདུག་ཟེར་གོ་ད་ཁོ་ཚོ་གི། སྡོམ་པ་ཟེར་ཡོད་ས་མ་རེད་ཟེར་ཁོ་ཚོ། སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ནང་དེ་ད་སྤྱི་ཚོགས་ནང་བཏང་ཙམ་པ་གཅིག་ཡང་སྔགས་པ་ཡིན་སྔགས་པ་ཡིན་ཟེར་བའི་འགྲོ། ཡང་གྲྭ་པ་ཡིན་ཟེར་བའི་འགྲོ། སྐྱེ་དམན་ཡོད་སྤུ་གུ་ཡོད་དེ་འདྲ་མང་པོ་ཅིག་ཡོད་ར། ད་མཐོང་གི་འདུག་མཐོང་ཙམ་པ་ཁོ་ཚོ་ད་དགེ་སློང་སེར་པོ་དང་དེ་ཚོ་རིག་པའི་གཙང་མ་གཙང་རྐྱང་རེད་ཟེར་ཕར་བཏང་། དེ་ཙང་ཁོ་ཚོ་གི་ད་ལྟའི་གཅིག་ནས་བླ་མའི་ཆོས་ལུགས་ཀྱི་གནས་ཚུལ་དེ་ཡོད་རེད། གཉིས་ནས་དེ་འདྲ་བྱས་ཙང་ཨོ་བོད་ཀྱི་ཆོས་དེ་དངོས་གནས་བླ་མའི་ཆོས་ལུགས་ཟེར་ཟེར་ཙང་ཡིན་ས་ཁོ་ཚོ་ལ་འདུལ་བའི་ཉམས་ལེན་ཡོད་ས་མ་རེད་ཟེར་ཏེ་དེའི་ལྟ་བ་ཏོག་ཤུགས་ཆེན་པོ་ཡོད་རེད། དེ་ནས་དེའི་ལྟ་བ་དེ་ཨ་ནི་ཚོ་གཙང་མ་བཟོ་ཡ་གི་ཆེད་དུ་ད་ལྟའི་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་འདུལ་བའི་བགྲོ་གླེང་ཚོགས་པའི་ཐོག་ནས་ད་དེ་རིང་ཁ་སང་དགེ་སློང་སེར་པོ་དེ་ཚོ་ཡིན་ན་བོད་བརྒྱུད་ནང་བསྟན་ལ་དེ་ག་ཚོད་ག་རེད། དད་པ་དང་ཡིད་ཆེས་ཅིག་ཡི་རང་ཤུགས་ཆེ་འགྲོ་བ། གནའ་སྔ་མོ་ཡིན་ན་ང་ཚོ་རྡ་རམ་ས་ལ་དེ་ད་མི་ལོ་ག་ཅིག་འདུག་དགེ་སློང་སེར་པོ་ཞིག་མཐོང་ཡ་སྐྱེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྗེས་དྲན་གནང་མཁན་དཀོན་པོ་རེད་ཉི་མ། ད་དེ་རིང་ཁ་སང་རྦད་དེ་སྐོར་ཞེ་པོ་སླེབས་ཀྱི་འདུག་དེ་ཚང་མ་མཛད་པ་དེ་ཚོ་ལ་བརྟེན་བྱས་བྱུང་བ་རེད། དེ་ནང་བཞིན་ད་ལྟའི་དེ་2022་ལོ་ནས་པཱ་ལིའི་ཆོས་བརྒྱུད་འཛིན་པ་དང་ད་ལྟ་ལེགས་སྦྱར་ཆོས་བརྒྱུད་འཛིན་པའི་བར་གྱི་ཤེས་ཡོན་བརྗེ་རེས་ལ་ད་ཤེས་ཡོན་བརྗེ་རེས་དེ་དཔེ་ཡག་པོ་ཡོད། ག་ཟེར་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ལེགས་སྦྱར་ཆོས་བརྒྱུད་འཛིན་པ་དང་བོད་བརྒྱུད་ནང་བསྟན་གྲྭ་པ་དེ་ཚོ་བར་ད་དེ་ཚོ་ཕར་ག་རེ་པཱ་ལིའི་ཆོས་བརྒྱུད་འཛིན་པའི་དཔེར་ན་ཤྲི་ལང་ཀ་དང་འབར་མ་དེ་ཚོ་ཕེབས། ཁོ་ཚོ་དགོན་པའི་ནང་ཕེབས་བྱས་ཁོ་ཚོ་ཉིན་རེ་ཉིན་རེ་ལ་སློབ་སྦྱོང་ག་རེ་བྱེད། སློབ་གཉེར་ག་རེ་གནང་གི་འདུག་དེ་ཚོ་ཆོས་ཕྱོགས་ཀྱི་བྱ་བ་ག་རེ་བྱེད་ཀྱི་འདུག་མཛད་པ་ག་རེ་བསྐྱང་གི་འདུག་ང་ཚོ་པཱ་ལིའི་ཆོས་བརྒྱུད་འཛིན་པའི་དགེ་སློང་སེར་པོ་དེ་ཚོ་ཡིན་ན། ང་ཚོ་བོད་པའི་དགོན་པའི་ནང་དགོན་པ་གྲྭ་ཚང་ནང་ཡོང་། ཁོ་ཚོ་དངོས་གནས་སློབ་སྦྱོང་བྱས་ཏེ་ག་རེ་བྱས། ཁོ་ཚོ་གི་དགེ་ཚུལ་སློང་གི་སྡོམ་པ་དང་ག་འདྲ་འདུག་ཨོ་དེ་བསམ་པ། དེ་འདྲའི་ཤེས་ཡོན་བརྗེ་ལེན་གྱི་ཐོག་ནས་ཁོ་ཚོ་གི་དངོས་གནས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔེ་ཕྱུག་པོ་ཡོད་པ་དང་། གྲྭ་པ་གི་ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ནང་ལ་བསླབ་པ་སློབ་གཉེར་བྱས་ཏེ་ལོ་མང་པོ་ལོ་མང་པོ་མ་ཟད་པའི་རིག་པའི་སྒོ་ནས་བརྡར་ཤ་བཅད་ནས། ཨ་ནི་སློབ་སྦྱོང་བྱས་ཡོད་པ་དེ་ཁོ་ཚོ་དངོས་སུ་མཐོང་བའི་ཐོག་ནས་ད་ག་རེ་ཁོ་ཚོ་གི་སེམས་ལ་དངོས་གནས། ད་ནང་པ་སངས་རྒྱས་པའི་སྟོན་པའི་ཆོས་སྡེ་པ་བཞི་ཞེས་པ་རེད། སྡེ་པ་བཞིའི་ནང་ནས་གཞི་ཐམས་ཅད་ཡོད་པར་སྨྲ་བ་སྡེ་པ་དེ་དག་ང་ཚོ་བོད་བརྒྱུད་ནང་བསྟན་འཛིན་དགོས་པ་འདི་དངོས་གནས་དཔེ་གཙང་མ་ཡག་པོ་ཡོད་པ་དེ་ཆེ་བ་ཆེ་ཐང་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་ཀྱི་བསྟན་པ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་གོང་ནས་གོང་དུ་སྤེལ་ལ་མཛད་པ་རླབས་ཆེན་པོ་ཞིག་བཞག་ཡོད་ཞུ་ཡ་འོ་འདི་ཅི་རེད། ལགས་སེ། ད་ལྟ་དཔལ་ནཱ་ལེནྡྲའི་གི་ཆོས་བརྒྱུད་དྲི་མ་མེད་པ་གསུང་ཡ་ཅིག་རེད་བ། ཨོ་ལགས་ལགས། དེ་གི་ཅིག་མཚན་གསོལ་སྟངས་དང་དེ་གི་བརྒྱུད་རིམ་དེ། ལགས་སོ་ལགས་སོ། དེ་དང་རྒྱལ་བ་རིན་པོ་ཆེ་ད་ལྟ་དེ་2001་ལོ་ལ་ད་ལྟ་དེ་པཎ་གྲུབ་17་གྱི་གསོལ་འདེབས་དེ་ལྗགས་རྩོམ་གནང་། དེ་ནས་ད་ལྟ་པཎ་གྲུབ་17་གྱི་ད་ལྟ་ཐང་ག་ཞིག་འདུག་བ། ཐང་ག་བཞེངས་ཡ་སྲོལ་དེ་ཚོ་འདུག་སེ་རྒྱལ་བ་རིན་པོ་ཆེ་གིས་འདུག་སེ་བཏོན་གནང་རེད། བཏོན་སོང་བ་ད་དེ་གི་ངས་གོང་ལ་ཞུས་པ་ནང་བཞིན་ད་ལྟའི་ང་ཚོ་གི་བོད་ཀྱི་ད་དེ་བསྟན་བཅོས་ཡིན་ན་རེད་ཅིག་དགག་པ་རྒྱབ་པའི་སྐབས་སུ་དགག་བཞག་སྤོང་གསུམ་ཟེར། དང་པོ་ཕར་དགག་དགོས་ར། དཔེར་ན་བོད་བརྒྱུད་ནང་བསྟན་དེ་ནང་པ་བླ་མའི་ཆོས་ལུགས་མ་ཡིན་པ་དེ་རྒྱལ་བ་རིན་པོ་ཆེའི་ལུང་དང་དེ་ཚོ་བྱུང་བའི་རིགས་པ་ཀུན་ནས་ཕར་དགག་ད་བོད་བརྒྱུད་ནང་བསྟན་དེ་བླ་མའི་ཆོས་ལུགས་མ་ཡིན་ན་ད་བོད་བརྒྱུད་ནང་བསྟན་དེ་ག་རེ་རེད་ཟེར་ན། བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་ཟེར་ཡོང་བ་དེ་ནས་བྱུང་རེད། ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཟེར་ན་གཙོ་བོ་ག་རེ། དཔལ་ནཱ་ལེནྡྲ་གི་པཎ་གྲུབ་དེ་ཚོ་ལ་གཏུགས་བཞག་པའི་ཆོས་བརྒྱུད་དེ་ཡིན། དཔེར་ན་ང་ཚོ་ད་དགེ་ལུགས་ཡིན་ན་དགེ་ལུགས་ཀྱི་སློབ་སྦྱོང་བྱེད་ས་གཙོ་བོ་དེ་གཞུང་ཆེན་བཀའ་པོད་ལྔ་རེད། རྙིང་མ་ཡིན་ན་གཞུང་ཆེན་13་རེད། ས་སྐྱ་ན་གྲགས་ཆེན་18་རེད། ཨ་ནི་བཀའ་བརྒྱུད་ཡིན་ན་མདོ་སྔགས་གཞུང་ཆེན་བརྒྱད་ཟེར། འདི་ད་ནང་པ་སངས་རྒྱས་པའི་བོད་བརྒྱུད་ནང་བསྟན་ཞིག་ད་གཙོ་བོ་དེ་ཚོ་ལ་ངོས་འཛིན་དགོས་ར། གཞུང་དེ་ཚོ་ལ། དེ་ཚོ་ཚང་མ་ག་པར་གཏུགས་ཡོད་ཟེར་ན། བོད་ཀྱི་བླ་མ་ལ་གཏུགས་མེད། ཧིན་དུ་ལ་གཏུགས་མེད། བོད་པའི་བླ་མ་གསར་བཟོ་བྱས་པ་མ་ཡིན། འདི་ཚང་མ་ག་པར་གཏུགས་ཡོད། པཎ་གྲུབ་17་ལ་གཏུགས་ཡོད། བྱས་ཙང་པཎ་གྲུབ་17་ཟེར་དེ་ཐ་སྙད་འདི་ནས་བྱུང་བ་རེད། བྱས་ཙང་པཎ་གྲུབ་17་ལ་གཏུགས་པ་ཡིན་ཙང་པཎ་གྲུབ་17་དེ་ག་ནས་རེད་ཟེར་ན། རྒྱ་གར་ནས་རེད། རྒྱ་གར་ནཱ་ལེནྡྲ་དང་ད་བི་ཀྲ་མ་ལ་ཤཱི་ལ་ཟེར། དེ་ཡིན་ཙང་ང་ཚོས་ཀྱི་ཆོས་དེ་ག་པར་གཏུགས་ཡོད་ཟེར་ན་རྒྱ་གར་ལ་གཏུགས། རྒྱ་གར་ག་པར་གཏུགས་ཟེར་ན་འདི་སྐབས་སུ་ད་རྒྱ་གར་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་གི་སློབ་གཉེར་བྱེད་ས་གཙོ་བོ་དེ་ད་ནི་བི་ཀྲ་མ་ལ་ཤཱི་ལ། པོ་ཏན་པུ་རི། དེ་ནས་ད་འདི་དཔལ་ནཱ་ལེནྡྲ། བྱས་ཙང་དཔལ་ནཱ་ལེནྡྲ་ལ་གཏུགས་བཞག་ཡོད་ཟེར། ད་ཐོག་མཐའ་ཐུག་ན་འདི་བཞག་ཡོད། ང་ཚོ་བོད་ཀྱི་ཡོད་པའི་ནང་པ་སངས་རྒྱས་པ་དེ་རྒྱ་གར་གྱི་པཎ་གྲུབ་དེ་ཚོ་ལ་གཏུགས་ཡོད། བྱས་ཙང་ང་ཚོ་བོད་ཀྱི་གཏམ་དཔེ་སྐོར་ལ་ཡོད་རེད། ཆུ་མགོ་གངས་དང་ཆུ་མགོ་རྒྱ་གར་ཟེར། འོ་འདི་དང་འདི་དགོངས་གཞི་གཙོ་བོ་ད་འདི་སྒོ་ནས་རྒྱལ་བ་རིན་པོ་ཆེ་ད་པཎ་གྲུབ་17གྱི་ད་ལྟ་དེ་ཐ་སྙད་གསར་གཏོད་གནང་། དེ་ནས་ཐང་ག་བཞེངས་ཡ་དེ་ད་གསར་བཟོ་ད་དེ་གསར་བཟོ་གནང་། དེ་ནས་དེ་པཎ་གྲུབ་17གྱི་གསོལ་འདེབས་དེ་ཚོ་ལྗགས་རྩོམ་གནང་བྱས། འོ་ད་གཙོ་བོ་དམིགས་ཡུལ་དེ་ད་དེ་དེ་འདྲ་ཞིག་རེད་ཞུ་གི་ཡིན་ལགས། སྤྱིར་བཏང་ད་ལྟ་ནང་ཆོས་ནང་ལོགས་ལ་ད་ལྟ་མདོ་དང་སྔགས་དེའི་ནང་ལོགས་ལ་གང་ལྟར་དགེ་བའི་བཤེས་གཉེན་དེ་སོ་སོའི་དགེ་རྒན་དེ་གཙོ་བོ་བཞག་གི་འདུག་རེད་རེད་རེད། ད་སོ་སོ་གི་བླ་མ་རེད་དེ་བླ་མ་རེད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 ། སངས་རྒྱས་དང་ངོ་བོ་དབྱེར་རེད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 ། བླ་མ་ལ་རྩ་ཆེན་པོ་བརྩི་གི་འདུག་རེད་རེད་ད། དེ་གི་བརྒྱུད་ནས་ཡང་བླ་མའི་ཆོས་ལུགས། བོད་ཀྱི་ཆོས་ལ་བླ་མའི་ཆོས་ལུགས་ལ། ཨོ་ལགས་ལགས་ལགས། དེ་འདི་ཡོད། ད་རེས་ངས་འདི་གི་ཞུ་བ་ནང་བཞིན་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་མ་དེ་གསུངས་སོང་པ། དགག་བཞག་སྤོང་གསུམ་ར། ལགས། ད་དགག་ཁ་ཅིག་དགག་དེ་ནས་རང་ལུགས་བཞག་དེ་ལ་རྩོད་པ་སྤོང་། རྩོད་པ་སྤོང་ཟེར་ན་ཡང་ཁ་ཅིག་གིས་དེ་ཁྱོད་རང་འདི་གི་བླ་མའི་ཆོས་ལུགས་མ་རེད་མ་རེད་ལབ་སོང་ཡིན་ན། དེ་འདྲ་བྱས་ན་ཡིན་ས་རེད་ཨ་ས་ཚུར་རྩོད་པ་ཚོ་འདི་ཕར་སྤོང་དགོས་རེད་ལ། ད་དཔེ་ཁ་ཤས་ཟེར་གི་རེད། ད་ལྟའི་ད་ངག་དབང་ལགས་གསུངས་པ་ན་ཁ་ཤས་ཟེར་གི་རེད། བོད་ཀྱི་ཆོས་དང་བླ་མའི་ཆོས་ལུགས་རང་དེ་ཡིན་ན་སྐྱོན་མི་འདུག་ཨ་ཟེར་གི་རེད། རྒྱུ་མཚན་ག་རེ་དྲན་དགོས་རེད། ང་ཚོ་གི་ནང་པ་སངས་རྒྱས་པའི་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་རེད་ད། མདོ་སྔགས་ག་བ་བལྟས་ན་དགེ་བའི་བཤེས་གཉེན་རེད། དགེ་བའི་བཤེས་གཉེན་དགེ་བའི་བཤེས་གཉེན་ཟེར་ད་ཁོ་ཚིག་ཕར་འགྱུར་བ་མ་འདྲ་རེད་མོ། དགེ་བའི་བཤེས་གཉེན་བླ་མ་ར། ད་བླ་མ་གཙོ་བོ་བྱེད་དགོས་ར། ད་བླ་མ་གཙོ་བོ་བྱེད་དགོས་བསམ་པ་ཨ་ནི་ད་འདི་གི་མ་གསུངས་བཞག་པའི་གི་ཆོས་འདི་ད་བླ་མའི་ཆོས་རེད་ད། བོད་ཀྱི་ཆོས་འདི་བླ་མའི་ཆོས་རེད་ད། དེ་འདི་བཤད་མཁན་ཡོད་རེད། ཡིན་ནའི་དེ་དངོས་གནས་སུ་འགྲིག་ཡོད་མ་ཁ་ཤས་ནི་འགྲིག་ཡོད་མ་རེད། བླ་མའི་ཆོས་ལུགས་སུ་ཕིག་དངོས་གནས་ཁོ་ཚོ་ང་ཚོ་མིང་ཁ་ཤས་བཏགས་རེད། བླ་མའི་ཆོས་བོད་ཀྱི་བླ་མའི་གི་ཆོས་བོད་ཀྱི་བླ་མའི་གི་སངས་རྒྱས་བོད་དུ་དར་བའི་སངས་རྒྱས་པའི་ཆོས་གསར་དུ་བཟོས་པ་རེད་ཟེར། དེ་ང་ཚོ་གི་བོད་ཀྱི་བླ་མའི་གི་གསར་དུ་བཟོས་པ་ནི་གསར་དུ་བཟོས་པ་མ་རེད་དེ། མ་དུས་ཙམ་པ་བླ་མའི་ཆོས་ཆགས་ཡོད་མ་རེད། གསུང་མཁན་བླ་མ་རེད། བླ་མས་མ་གསུང་དགོས་ད་ཡིན་ནའི་ལམ་གྱི་རྩ་བ་བླ་མ་རེད། ཡིན་ནའི་དེ་ཙམ་གྱིས་བླ་མའི་ཆོས་ལུགས་ཟེར་ཡག་མིང་ཆགས་ཀྱི་ཡོད་མ་རེད། དུ་ཁོ་ཚོ་དང་པོ་ཕྱི་རྒྱལ་མི་ག་རེ་ལྟ་བ་འདུག་ཧིན་དུ་དང་ཧིན་དུ་གི་ཆོས་ལུགས་དང་འབྲེལ་བའི་སངས་རྒྱས་པའི་ཆོས་ཟེར་བ་མི་འདུག་ཡང་ན་བོན་པོ་བོན་པོ་ར། བོན་པོ་རྩ་བའི་བོན་པོ་ཆོས་རྩ་བ་བཞག་འདིའི་སྒང་ལ་རྒྱ་གར་ནས་ཀྱི་མ་ཁྱེར་ཡོང་རྒྱུ་གི་ནང་པ་སངས་རྒྱས་ཆོས་དེ་གཉིས་མཉམ་དུ་ཕར་བསྲེས་བྱས་ཆོས་གཅིག་ལ་བླ་མའི་ཆོས་ལུགས་ཟེར། དེ་མ་ཡིན་ན་བོད་ཀྱི་བླ་མའི་ཁོ་རང་གི་གསར་དུ་བཟོས་བཞག་ཟེར། འོ་དེ་འདྲ་ཟེར་དགོས། ཡང་དེ་ཚོ་གསར་དུ་བཟོས་ས་ཏོག་ཙམ་རྒྱུ་མཚན་ཏོག་ཙམ་ཡོད་རེད། ཡིན་ན་ད་ལྟའི་དེང་གི་རྒྱལ་བ་རིན་པོ་ཆེ་ག་བ་མི་དགོས་རེད། ང་ཚོ་འདི་གཞུང་ཆེན་བཀའ་པོད་ལྔ་ཟེར་ཞིག་འདུག་བ། གཞུང་ཆེན་བཀའ་པོད་གྲགས་ཆེན་18། དེ་ཚོ་ནང་པའི་སངས་རྒྱས་པའི་ཆོས་ཀྱི་ད་སློབ་གཉེར་བྱེད་གཙོ་བོ་དེ་ཚོ་དཀའ་བ་གཏུག་གི། དེ་ཚོའི་ནང་ལ་ཧིན་དུ་གི་ཆོས་ཟེར་སྣ་གཅིག་འདྲེས་ཡོད་མ་རེད། བོན་པོ་ཆོས་ཟེར་སྣ་གཅིག་འདྲེས་ཡོད་མ་རེད། བོད་ཀྱི་བླ་མའི་ཆོས་བོད་ཀྱི་བླ་མའི་གསར་དུ་བཟོས་སྣ་གཅིག་འདྲེས་ཡོད་མ་རེད། དཔེར་ན་གཞུང་ཆེན་བཀའ་པོད་ལྔ་ཡིན་ན་དཔེར་ན་ཕར་ཕྱིན་གྱི་གཞུང་གི་གནད་འགག་ཆེ་ཅིག་གཞི་བདེན་པ་གཉིས་ཟེར་ཡ་དང་ད་བདེན་བཞི་བདེན་ལྔ་ག་རེ་བདེན་གཉིས་བདེན་བཞི་སྐྱབས་གསུམ་དགེ་འདུན་20་དེ་ཚོ་མ་ཅིག་མ་ཤེས་ཡོང་ཙམ་པ། དེ་ནང་གི་དོན་དག་རེ་རེ་རྒྱ་གར་གྱི་འཕགས་པ་འགྲོ་འདུལ་དེ་འདྲས་གསུངས་འདུག་སློབ་དཔོན་སེང་གེ་བཟང་པོ་དེ་འདྲས་གསུང་གི་འདུག་འགྲེལ་པ་21ནང་དེ་འདྲས་གསུང་གི་འདུག་ཟེར་ཡ་མ་གཏོགས་གཞན་པ་སྐད་ཆ་བཤད་ས་ཡོད་མ་རེད། འོ་དེ་འདྲས་ཡོད་བསམ་པ། གཙོ་བོ་རྒྱ་གར་ལ་གཏུགས་ཡོད་རེད། གཙོ་བོ་དེ་འདྲས་ཅིག་རེད་ད། འདི་ཟེར། ད་ད་ལྟ་ང་རང་ཚོ་ཡང་དེ་འདྲའི་གི་ད་ལྟ་བོད་བརྒྱུད་ནང་བསྟན་ལ་ད་བླ་མའི་ཆོས་ལུགས་ལ་ལྟ་དགོས་ཡ་འདི་ད་ང་རང་ཚོ་གི་ངོས་ནས་ཡང་སྐབས་དེ་དུས་ཀྱི་ཅིག་གནས་སྐབས། རེད་རེད། སྐབས་དེ་དུས་ཀྱི་གནས་སྐབས་སུ་ཨ་ནི་འཐུས་ཤོར་འགྲོ་བའི་གི་རྣམ་པ་དེ་འདྲས་ག་རེ་གཟིགས་སོང་། ད་ཏོག་ཙམ་ད་ཡོད་ཡོད་བསམ་གྱི་འདུག་ད་ང་ཚོ་དེའི་སྐབས་སུ་ནང་པ་སངས་རྒྱས་པའི་ཆོས་དེ་འགྲེལ་བཤད་རྒྱག་མ་ཐུབ་ཕ། ཕྱི་རྒྱལ་མི་ལ་ཡང་འགྲེལ་བཤད་ཡག་པོ་རྒྱག་མ་ཐུབ་ཅེས་ཐོག་ནས་ནོར་འཁྲུལ་ཤོར་ཡོད་བསམ་གྱི་འདུག་སྤྱིར་བཏང་ང་ཚོ་གི་ཡང་ཕར་བཏང་འོང་ཙམ་པ་ང་ཚོ་གི་པའི་ཆོས་ཀྱི་ནང་ཆོས་ངོ་སྤྲོད་བྱས་པ་ཡིན་ན། དེ་སྤྱིར་བཏང་ཕར་ཅིག་ཡང་རྒྱ་གར་པཎ་གྲུབ་17ལ་ཞལ་ལུང་མ་དྲངས། སྟོན་པ་ལ་ལུང་བཞག་པ་སོ་སོ་གི་ཅིག་རྩ་བའི་བླ་མ་གི་ངའི་རྩ་བའི་བླ་མ་གི་འདི་གསུངས་བཞག་དཔེར་ན་རི་བོ་དགེ་ལུགས་པ་ཡིན་ན་རྗེ་རིན་པོ་ཆེ་ཅིག་རྗེ་རིན་པོ་ཆེ་ཡིན་པ་རྗེ་རིན་པོ་ཆེ་ཡར་རྒས་ནས་ཞེ་དྲག་མ་གསུང་གི་གནའ་སྔ་མོ་ད། རྙིང་མ་ཡིན་ན་པའི་གུ་རུ་རིན་པོ་ཆེ་གི་ཅིག་གསུངས་ས་གུ་རུ་རིན་པོ་ཆེ་ཡིན་པ་དེ་ནས་ཡར་རྒས་ནས་སྟོན་པ་ལ་ཡར་ཞལ་ཁུངས་མ་གཏུགས་ཆགས་སོང་བསམ་པ་ཁོ་ཚོས་ནི་ཨོ། དེ་ཡང་ངེད་ཀྱི་ད་ལྟ་དེ་གསར་དུ་བཟོས་པ་མ་ཡིན་ན་དེ་ད་ལྟ་དེ་ཁོ་ཚོས་ད་ལྟ་དབྱིན་ཇི་ད་ལྟ་དེ། དེང་གི་ལོ་ཝན་སི་ཕེ་ཌ་རལ་གྱི་ད་ལྟ་དེ་The Buddhism of Tibet and Lamaism ཨོ་དེབ་ནང་བྲིས་ཡོད་རེད། བོད་ལ་འདི་ཡི་ག་ས་སྟོན་པ་ཤཱཀྱ་ཐུབ་པ་ལས་རྩ་ཆེ་སུ་འདུག་རྗེ་རིན་པོ་ཆེ་ཟེར་གྱི་དང་གུ་རུ་རིན་པོ་ཆེ་ཟེར་གྱི་ཆེ་དང་། བོད་ཀྱི་ཆོས་དེ་སྟོན་པས་ཀྱི་གསུངས་ཡིན་ས་མ་ཁོ་ཚོ་གསུངས་དེ་འདྲས་ཁོ་ཚོ་དོགས་གཅོད་ཟ་གི་ཡོད་རེད། ཡིན་ནའི་ད་ང་ཚོ་གི་བོད་ཀྱི་གནད་འགག་ཏུ་ད་གནད་འགག་མ་གཏུགས་ཡོང་བསམ་པ། ཨ་ནི་རྒྱ་གར་ལ་གཏུག་གི་ཡོད་རེད། པཎ་གྲུབ་17ལ་གཏུག་གི་ཡོད། སྟོན་པ་ལ་གཏུག་གི་ཡོད་རེད། དེ་འདྲའི་ནོར་འཁྲུལ་ཤོར་གི་ཡོད་རེད། འོ་དེ་འདྲའི་ཁོ་ཚོ་དེ་ཏོག་ཏོག་ཚོ་ད་ཁོ་ཚོ་གི་འགྲོ་འདུག་ཤེས། དེ་ནས་ཅིག་པའི་རྒྱ་གར་ཡིན་ན་རྒྱ་གར་ལ་ནང་པ་སངས་རྒྱས་པའི་བསྟན་པ་དེ་ཡོད་ར་ད་ཡོད་ར། ཡིན་དེ་དང་མ་འདྲ་ཡང་བོད་རང་གི་ཡུལ་སྲོལ་གོམས་གཤིས་དང་འབྲེལ་ནས་ཅིག་ད་དེ་ འཆམ་ཤུགས་ཆེན་པོ་འཁྲབ་པས། དེ་ནས་སྔགས་ཀྱི་ཆོ་ག་ཤུགས་ཆེན་པོ་བྱས། དེ་ཚོ་བྱེད་ཡོང་ཙམ་པ་དེ་ཚོ་ཡང་ནང་པ་སངས་རྒྱས་པའི་སྤྱི་ཡི་དཔེར་ན་ད་འབར་མ་དང་ཐའི་ལེན་དེ་ཚོ་ད་ཁོ་ཚོ་ད་ཅི་ད་ཐེག་པ་དམན་པ་རེད། ད་ཡིན་ན་ཁོ་ཚོ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་ར། མ་འདྲ་མི་འདུག་ཟེར་བ་ད་དེ་ཚོ་ཡང་བོད་ཀྱི་བླ་མས་བཟོས་ཡོད་བསམ་བསམ་དེ་འདྲ་ཡོད། ཡིན་ན་དེ་ཚོ་ཁུངས་རེ་རེ་ནས་རྒྱ་གར་ལ་གཏུག་ཡ་ཡོད་རེད་ཞུ། འོ་དེ་འདྲ་ཡིན་ཙམ་པ་ད་དེ་འདྲའི་སྒོ་ནས་ཏོག་ཙམ་ད་གླེང་གཞི་ད་ཟེར་ནས་མི་འདུག་ཁོ་ཚོ་དོགས་པ་སྐྱེ་ཡ་གི་གཞི་ཏོག་ཙམ་ད་ཡོད་རེད། ལགས་སེ། ད་ལྟ་འདི་གི་ད་ལྟ་བླ་མའི་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ད་ལྟ་ཨ་རིའི་སྲིད་འཛིན་དང་ཅིག་འབྲེལ་བ་བཏང་ནས་གསུངས་འདུག་ལ། ལགས་ལགས་ལགས། རྒྱལ་བ་རིན་པོ་ཆེ་ད་ལྟ་14་པ་ཆེན་པོ་མཆོག་ལ་ཡ་ཕྱག་བྲིས་ཕུལ་དུས་ཙམ་པ་ལ་འདི་འགོ་བརྗོད་དེ། ཨོ་རེད་ལགས་ལགས་ལགས། ལགས་རེད། དེ་བླ་མའི་སྤྱིར་བཏང་གི་བླ་མའི་ཆོས་ལུགས་དང་ཕྱི་རྒྱལ་མི་སྣ་དང་དེ་ཚོ་གི་དེ་ཚོ་ཕྱི་རྒྱལ་མི་སྣ་དེ་ཚོ་གི་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་དེབ་བྲིས་ཙམ་པ་བྲིས་མཁན་མི་དེ་ཚོ་ད་མི་དེ་ཐོན་ནས་ཅིག་ག་ཚོད་རེད། སྐད་གྲགས་མེད་རྒྱུ་སྤྱི་ཚོགས་མཐོང་མེད་རྒྱུ་དེ་སྤྱི་ཚོགས་ལ་མིང་ཡོད་རྒྱུ་གོ་གནས་ཡོད་རྒྱུ་ཁོང་ཚོ་བྲིས་ཡོད་རེད། ཁོང་ཚོ་བྲིས་ཙམ་པ་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་ཐེབས་ཙམ་དཔེ་བཤད་ན་ད་ལྟ་ད་ཝི་ལིམ་རོག་ཧིལ་གྱིས་1900་བཅུ་མེད་ཕལ་ཆེར་བཞི་མ་1896་ལོ་ད་ལྟ་དེ་ད་ལྟ་བོད་ཀྱི་ཆོས་བླ་མའི་ཆོས་ཟེར་འདི་དེབ་བྲིས་ཡོད་རེད། ཕྱིས་སུ་ད་ལྟ་དེ་ཨ་རིའི་སྲིད་འཛིན་ད་ལྟ་ཧྥ་རན་ཌི་རོ་སི་ཝེལ་1842་ལོ་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་གནང་ཡོད་རེད། ཕྱག་བྲིས་དེའི་ནང་ལ་ཕྱག་བྲིས་འགོ་བརྗོད་དེ་ག་རེ་རེད། The Pope of Lama Church Tibet ལྷ་ས་ལབ་ཡོད། དེ་ལ་ག་རེ་བོད་ཀྱི་བླ་མའི་ཆོས་ལུགས་ཀྱི་དབུ་འཛིན་ཟེར་ཡོད་རེད། དེ་ཁོ་ཤུགས་རྐྱེན་ད་དེ་སྐབས་སུ་ཁོ་ཚོ་གི་ད་ང་ད་རྒྱལ་བ་རིན་པོ་ཆེ་ཕྱག་བྲིས་བཏང་ད་དེ་གོ་གནས་ག་རེ་ཕུལ་དགོས་འདུག་ཟེར་ན་ད་ཁོ་ཚོ་ཡར་མར་སྐད་དྲིས་ཙམ་པ་ད་དེབ་ཏུ་མཐོང་ཡོང་གི་རེད། དེ་ཕྱིན་ཆད་རྒྱལ་བ་རིན་པོ་ཆེ་ཉི་མ་བཀའ་སློབ་ནང་1997་ལ་རྒྱལ་བ་རིན་པོ་ཆེ་ཕལ་ཆེར་དེ་སའུ་ཐ་ཨ་ཧྥི་རི་ཀ་ནེལ་སན་མན་ཌེ་ལ་ཡོད། དེའི་མཇལ་འཕྲད་གནང་བའི་སྐབས་དེ་ལ་ནེལ་སན་མན་ཌེ་ལ་གིས་རྒྱལ་བ་རིན་པོ་ཆེ་ལ་བོད་ཀྱི་ཆོས་དེ་བླ་མའི་ཆོས་ཡིན་པ་དེ་ཅིག་ནམ་རྒྱུན་དེ་བཀའ་མོལ་བར་ལ་དེ་ཐོན་ཡོད་ཟེར་དེ་རྒྱལ་བ་རིན་པོ་ཆེ་ཐེངས་གཅིག་བཀའ་སློབ་གནང་སོང་། དེ་ནེལ་སན་མན་ཌེ་ལ་འདི་གསུངས་སོང་ཟེར་དེ། ཏག་ཏག་བསྡད་ཡོད་མ་དེ་བཀའ་སློབ་གནང་ཏོག་ཙམ་དྲན་གྱི་འདུག་ད་ཕན་ང་ལ་ནོར་མེད་ན་དེ་ཚོ་དེའི་ཤུགས་རྐྱེན་དེ་དཔེ་ཆེན་པོ་རེད། འོ་དེ་འདྲ་བསམ་པ་ད་ལྟའི་དེ་ང་ཚོ་ཡིན་ནའི་ད་བླ་མའི་ཆོས་ལུགས་ཟེར་དེ་ལ་ད་རྒྱལ་བ་རིན་པོ་ཆེ་མཛད་པ་དེ་བསྐྱངས་ཡོད་ད་མ་ཡིན་པ་ད་ང་ཚོའི་ངོས་ནས་འདི་སྐོར་ལ་ཡང་ཅིག་གོ་རྟོགས་སྤེལ་ཡ་ད་བཤད་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་ང་རང་ཚོའི་ངོས་ནས་ད་དུང་ད་གནད་དོན་འདི་དང་འབྲེལ་བྱས་རེད། ཡང་དཔྱད་པ་བྱེད་དགོས་ཡ་གི་གཞི་དང་ཨ་ནི་ཡང་གཞན་པ་ལས་དོན་གནང་དགོས་ཡ་དེ་འདྲས་ག་རེ་གཟིགས་ཀྱི་འདུག་ལགས་སོ་ལགས་སོ། ད་ལྟའི་དེ་དངོས་གནས་བྱས་ན་ད་ལྟའི་དེ་ད་ཡང་མ་འོངས་པ་དང་མུ་མཐུད་ཞིབ་འཇུག་དཔེ་བྱས་ན་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་དེ་རིང་ཁ་སང་ང་ཚོ་བོད་བརྒྱུད་བོད་དུ་དར་བ་ནང་པ་སངས་རྒྱས་པ་དང་མང་ཆེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཁོ་ཚོ་གིས་དེའི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། ཁོ་ཚོ་གི་སེམས་ལ་དེ་བག་ཆགས་དེ་ཡོད་རེད། ཡིན་ནའི་ཡང་ད་དུང་ཡང་ཁ་ཤས་ལྷག་བསྡད་ཡོད་རེད། དཔེ་བྱས་ན་ང་ཚོ་གི་ད་འཛམ་བུ་གླིང་གི་ཚིག་མཛོད་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ཨོག་སི་ཕོར་ཚིག་མཛོད་ར། དེ་ནས་ཁེམ་བྷི་རིཇ་ཚིག་མཛོད་སྐད་གྲགས་ཆེ་རེད། ཁོང་ཚོའི་ནང་ལ་Tibetan Buddhism་ཟེར་བླ་མ་ཡི་ཙམ་ཐོན་གི་རེད། བླ་མ་ཡི་ཙམ་ལ་ད་Tibetan Buddhism་ཐོན་གི་ད་དེ་གཉིས་མ་ཐོན་གི་བ་ཡིན་དེ་དེ་ཡང་ད་དེ་བོན་པོ་ཆོས་དང་སེ་ཧྲན་རྒྱུད་དང་བོད་ཀྱི་བླ་མའི་གསར་དུ་བཟོ་འདི་ཡོད་མ་རེད། ཡིན་ནའི་Tibetan Buddhism་ཟེར་ན་བླ་མ་ཡི་ཙམ་རེད། བླ་མ་ཡི་ཙམ་ན་Tibetan Buddhism་བྱས་དེ་ཚོ་ད་དུང་ང་ཚོ་གི་ཅིག་ད་ཕར་ཁ་ཤས་ནོར་བཅོས་དང་ཕར་དེ་ཚོ་གསལ་སྟོན་བྱས་ཏེ་ཐུབ་ཡོད་མ། དེ་ཚོ་ང་ཚོ་གི་མ་འོངས་པ་ལ་དེ་ཚོ་གལ་ཆེན་པོ་དང་དབྱིན་ཇི་ནས་དབྱིན་ཇིའི་འགྲོ་སྟངས་ཡག་པོ་ཤེས་མཁན་ཡིན་ན་ཁོ་ཚོ་ཕར་ཚུར་འབྲེལ་བ་བྱེད་བྱེད་འདི་བྱེད་བཅུག་གི་ར། དེ་ནས་ཡང་ང་ཚོ་གི་དཔེ་བྱས་ན་གནའ་སྔ་མོ་ད་གནའ་སྔ་མོ་ཡིན་ན་དེ་ད་དེ་རིང་ཁ་སང་ང་ཚོ་གི་བོད་བརྒྱུད་ནང་བསྟན་སྐོར་ལ་ཅིག་ལོ་མང་པོ་སློབ་གཉེར་གནང་མཁན་ཕྱི་རྒྱལ་གྱི་དཔེར་ན་དེ་གང་ཞུ་བ་ནས་ཟེར་ན་ཐོག་མ་དེ་ག་ས། རོ་བན་ཐོ་མན་སོགས་དེ་འདྲའི་རིགས་མང་པོ་ཡོད་ར། ཁོང་ཚོ་ལ་ང་ཚོ་གི་བཅར་འདྲི་བྱ་གལ་ཆེན་པོ་ཞིག་གནའ་སྔ་མོ་ཡིན་ན་ཁྱོད་རང་གི་གནའ་སྔ་བོད་བརྒྱུད་ནང་བསྟན་སློབ་གཉེར་མ་བྱས་པའི་སྔོན་ལ་ཁྱོད་རང་གི་དཔེར་ན་བོད་ཀྱི་ཆོས་དེ་བླ་མ་ཡི་དམ་ཟེར་ད་གོ་མྱོང་ཡོད་ར། ད་དེ་རིང་ལ་ཁྱོད་རང་ལོ་འདི་འདྲའི་མང་པོ་སློབ་གཉེར་བྱས་པ་རེད། སློབ་གཉེར་བྱས་པའི་ཁྲོད་ལ་དངོས་གནས་ཁྱོད་རང་བོད་ཀྱི་ཆོས་དེ་བླ་མ་ཡི་དམ་ཚོར་གི་འདུག་ཚོར་གི་མི་འདུག་དེ་འདྲའི་བཅར་འདྲི་བྱས་པ་ཡང་ཁོང་ཚོ་རྒྱལ་སྤྱིའི་གི་མི་སྣ་ཡིན་བསམ་པ་ཁོང་ཚོ་དངོས་གནས་ཅིག་ཡག་པོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཡང་རྒྱལ་སྤྱི་པོ་ལ་བོད་ཀྱི་ཆོས་དེ་ལ་བླ་མའི་ཆོས་ལུགས་མ་ཡིན་པ་གི་ལྟ་ཚུལ་དེ་ཤུགས་ཆེར་ཆེར་འགྲོ་དགོས་ར། དེ་གཅིག་ནི་དངོས་གནས་ཚུལ་རེད། གཉིས་ནི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། དེ་ང་ཚོ་བོད་ཀྱི་ཆོས་ལ་ག་རེ་མ་འོངས་པ་ཆོས་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཕན་གྱི་རེད། འོ་དེ་ཚོ་ཅིག་ད་ཏོག་ཏོག་ཙམ་ལས་ཀ་བྱས་འདུག་བསམ་གྱི་འདུག་ལགས། འོ་ལགས་སོ། ད་ད་མཐའ་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུས་ན། ད་ད་ལྟའི་ཆ་ལ་ཡ་ད་ལྟ་ཉིས་སྟོང་ག་ཚོད་རེད། 2024་རེད་ཅིག་སྐབས་སུ་ད་ལྟ་2014་2020་རེད་ཅིག་སྐབས་སུ་ད་ལྟ་ཨ་རིའི་གི་ད་ལྟ་མི་མང་ཚོ་ལ་ཡ་བློ་སྦྱོང་ཚིག་བརྒྱད་མའི་གི་ ཨོ་རེད་རེད་རེད། བཀའ་མོལ་འདི་ རེད། 2022་པ་འགྲོ་བཞིན། ལགས་འོང་ལགས་འོང་། ལགས་ལགས། འདི་ཆོས་འབྲེལ། ལགས་འོང་ལགས་འོང་རེད། མ་ཚད་སྔོན་ལ་ཡང་སྔོན་འགྲོ་གི་གསུང་ཆོས་སྐབས་སུ་ད་རེད་རེད། ང་རང་ཚོ་གི་སྔོན་མ་ཡིན་ན་བོད་བརྒྱུད་ནང་བསྟན་དེ་བླ་མའི་ཆོས་ལུགས་ཀྱི་ཞྭ་མོ་གོན་ཡོད་རེད། རེད་རེད། ད་ད་ལྟའི་ཆ་ལ་ཡང་ཚན་རིག་པའི་གི་ཞྭ་མོ་གོན་ཡོད་འདུ་ཅིག་བཀའ་གནང་ཡོད་རེད། ལགས་འོང་ལགས་འོང་། ལགས་འོང་། ད་ལྟ་འདི་ཚན་རིག་དང་འབྲེལ་ནས་ རེད་རེད། སྤྱིར་བཏང་ད་ལྟ་རྒྱལ་བ་རིན་པོ་ཆེ་གི་ བོད་བརྒྱུད་ནང་བསྟན་དེ་བླ་མའི་ཆོས་ལུགས་མ་ཡིན་པ་གསལ་སྟོན་གནང་བའི་མཛད་པ་དེ་དཔེ་མཛད་པ་གལ་ཆེན་པོ་རེད། དེ་མ་ཚད་དཔེ་བཞག་ན་ད་བཀའ་སློབ་དེ་རང་རྒྱལ་བ་རིན་པོ་ཆེ་ད་ཁོང་རང་ཡིན་ནའི་ར་དེ་མཛད་པ་དེ་ལ་དཔེ་ཁོ་རང་སྤོབས་པ་ལས་ཅིག་ང་ཚོ་མི་ཡིན་ན་སོ་སོ་ཡིན་ན་ད་ངས་ལས་ཀ་བྱས་ཡིན་སྤོབས་པ་ལ། དེ་ཡིན་ཙང་སྐབས་དེ་ད་ལྟ་2020་ཐམ་པའི་ལོ་ལ་ད་ལྟ་དེ་དྲ་ཐོག་ནས་ད་ལྟ་བྱང་ཨ་མི་རི་ཀའི་དེ་མི་མང་ལ་ད་ལྟ་དེ་བློ་སྦྱོང་དོན་བདུན་མའི་གསུང་ཆོས་གནང་བའི་སྐབས་རྒྱལ་བ་རིན་པོ་ཆེ་འདི་གསུངས་འདུག་རེད་དེ། ངས་ཀྲོག་ཀྲོག་བྱས་ནས་བཤད་ན། དེ་སྔ་ང་ཚོ་བླ་མའི་ཆོས་ལུགས་ཀྱི་ཞྭ་མོ་གོན་བསྡད་ཡོད་རེད། ང་ཚོ་རྒྱ་གར་ལ་སླེབས་ནས་ཚན་རིག་པ་དང་མཉམ་དུ་གོ་བསྡུར་བྱས། མཁས་པ་མང་པོ་དང་མཉམ་དུ་གོ་བསྡུར་བྱས་ནས་ཡོང་དུས་བླ་མའི་ཆོས་ལུགས་ཀྱི་ཞྭ་མོ་ཕུད་ནས་ཚན་རིག་གི་ཞྭ་མོ་གོན་བསྡད་ཡོད། བྱས་ཙང་བླ་མའི་ཆོས་ལུགས་ཀྱི་ཞྭ་མོ་ཕུད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་དཔེ་དེ་1960་ཐམ་པ་ནས་དེ་སྐུ་ལས་བསྐྱོན་བྱས། ད་རབ་དང་རིམ་པ་བྱས་ཏེ་དེ་ཕུད། ད་དེ་རིང་བླ་མའི་ཆོས་ལུགས་ལྟ་ཚུལ་དེ་ཉུང་འགྲོ་དུས། བླ་མའི་ལྟ་ཚུལ་ཉུང་འགྲོ་བ་མ་ཟད། གནའ་སྔ་མོ་ནས་ག་ཚོད་རེད། བོད་ཀྱི་ཆོས་དེ་གྲོང་གསེབ་པའི་ཆོས་དང་ཡུལ་སྲོལ་ཡུལ་པའི་གི་ས་གནས་ཀྱི། ས་གནས་ཀྱི་ཆོས་ཅིག་རེད་ཟེར་བ་རེད། ད་འདི་དང་མ་ཡིན་པ་རྒྱལ་བ་རིན་པོ་ཆེས་མར་གསལ་སྟོན་གནང་བྱས་དེ་ལྷག་པར་བོད་ཀྱི་ཆོས་དེ་རིག་པའི་ཆོས་ཅིག་ཡིན་པ། རིག་པའི་ཆོས་ཅིག་ཡིན་པ་མ་ཟད་ལྷག་པར་དུ་ཚན་རིག་དང་མཉམ་དུ་ད་དེ་རིང་ང་ཚོ་འཛམ་བུ་གླིང་གི་རིག་པའི་གི་ཐོག་ནས་ཅིག་རྣམ་གཞག་གཏན་ལ་ཕབ་པའི་ཚན་རིག་པ་ཁོ་ད་རྩེ་ཕུད་ཡིན་ཟེར་བ་ར། ད་དེ་དང་ང་ཚོ་མཉམ་དུ་འགྲོ་ཐུབ་པའི་གི་ང་ཚོ་གི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་རིག་པའི་གི་ཆོས་དེ་ཡོད་ཟེར་དེ་གསལ་སྟོན་གནང་སྟེ། རྒྱལ་བ་རིན་པོ་ཆེས་གནང་ཡོད་རེད། དཔེ་བཞག་ན་ང་ཚོ་གི་ད་ལྟ་གནས་བརྟན་སྡེ་པའི་ལུགས་ལ་དགེ་སློང་གསལ་བོ་དེ་ཚོ་གི་དེ་ཚོའི་གྲས་ཀྱི་སྤྱིར་བཏང་ཁོང་ཚོ་ནང་པ་སངས་རྒྱས་ཆོས་ཡིན་ན་ཁོང་ཚོའི་གྲས་ནས་དངོས་གནས་ཚན་རིག་པ་དང་བགྲོ་གླེང་གནང་ཐུབ་མཁན་གྱི་དེ་འདྲས་ཀྱི་སླེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་བརྒྱུད་ནང་བསྟན་ཁོང་ཚོ་དེ་དངོས་གནས་བྱས་ན་དགེ་སློང་གསལ་བོ་དེ་ཚོ་ང་ཚོ་བོད་བརྒྱུད་ནང་བསྟན་དེ་རྒྱལ་སྤྱིའི་ནང་མ་འགྲོ་སྔོན་ལ་ད་ལྟ་དགེ་སློང་གསལ་བོ་གི་གནས་བརྟན་སྡེ་པ་སོགས་ཁོང་ཚོ་གི་ཡ་རྒྱལ་སྤྱི་པ་འདི་ཡ་སླེབས་ཚར་རེད། ནང་པའི་ས་ང་ཚོ་བོད་པ་བོད་ལ་བསྡད་དེ་མ་གཏོགས་ཕྱི་ལོགས་འབྲེལ་བ་བྱེད་ཀྱི་མེད། ད་ཡིན་ནའི་ལོ་ཉུང་ཉུང་ཅིག་ནང་རྒྱལ་བ་རིན་པོ་ཆེ་ཕྱི་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་གི་མཁྱེན་པའི་བསླབ་བྱ་དེ་ཚོ་བསྟན་བྱས་ནང་པ་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་ཡིན་པ་མ་ཟད་དེའི་ཐོག་ནས་རིག་པའི་ཆོས་ལུགས། རིག་པའི་ཆོས་ལུགས་མ་ཚད་ཚན་རིག་དང་མཉམ་དུ་གོམ་པ་མདུན་སྤོས་བྱས་པའི་ཐོག་ནས་འགྲོ་བ་མི་ལ་ཕན་བདེ་སྒྲུབ་ཐུབ་མཁན་གྱི་ཆོས་ལུགས་ཅིག་ཡིན་པ་དེ་རྒྱལ་བ་རིན་པོ་ཆེས་གསལ་སྟོན་གནང་ཡོད་རེད། འོ་དེ་ཚོ་དེ་རྒྱལ་བ་རིན་པོ་ཆེའི་མཛད་པ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས། ད་ལྟ་དེ་དང་མཉམ་དུ་1987་ནས་བྱས་རྗེས་ད་ལྟ་སེམས་དང་སྲོག་གི་བགྲོ་གླེང་ད་ལྟ་ཐེངས་རེད་རེད། ད་2025་བར་དུ་སེམས་དང་སྲོག་གི་བགྲོ་གླེང་ཐེངས་39་དུ་ཚོགས་འདུག་ལགས་སེ། ཨ་ནི། ལགས་སོ་ལགས་སོ། དེ་རིང་གི་ད་ང་ཚོའི་དེ་བཅར་འདྲི་ལས་རིམ་ཐོག་ཕེབས་བྱས་ཨ་ནི་ད་ལྟ་བོད་བརྒྱུད་ནང་བསྟན་ད་བོད་ལ་དར་བའི་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་འདི་ལ་ཡང་བླ་མའི་ཆོས་ལུགས་ཞེས་འབོད་ཚུལ་དང་ཨ་ནི་འདི་ལ་ཡང་དག་སེལ་དེ་འདྲའི་གི་ཐོག་ལ་ཡང་བཀའ་མོལ་གནང་བ་འདི་ལ་ཡང་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ།